སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། བསྟན་བཅོས་བརྩམས་པའི་དགོས་པ་བཤད་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པར་བསྟན། དེ་གཞུང་གིས་ཇི་ལྟར་བསྟན་པའི་ཐོག་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་རྩ་བའི་ས་བཅད་གསུམ། སྡོམ་གསུམ་སྡོམ་པ་སྤྱིའི་རྣམ་གཞག་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་སྟོང་གི་ཚུལ་བཤད་པ། གསུམ་ལྡན་གང་ཟག་གིས་ཉམས་སུ་ལེན་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་དང་པོ། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ་ལ་རྩ་བའི་ས་བཅད་གཉིས། སྡོམ་པ་གསུམ་གྱི་ངོ་བོ་དང་རེ་རེ་ཡང་དོན་ལྔས་ལྔས་གཏན་ལ་ཕབ་པ་དང་གཉིས་ཡོད་པའི་ནང་ནས། གཉིས་པ་ལ། དེ་ནས་གཉིས་པ། དོན་ལྔ་ལྔས་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་ལྔ་ཡོད། གང་དུ་སྡོམ་པའི་གནས། གྲངས་ཇི་སྙེད་སྡོམ་པ། སྤང་བྱ་གང་སྡོམ་པ། ཐབས་གང་གིས་སྡོམ་པ། སྡོམ་པ་རང་གི་ངོ་བོ་དང་བཤད་པ་དང་ལྔ་ཡོད་པའི་ནང་ནས། ཨ་ནི་བཞི་པ། ཐབས་གང་གིས་སྡོམ་པ་ནི་ཟེར་དུས་ད། སྡོམ་པ་ཐོབ་པའི་ཐབས་དེ་རེད། ཐབས་གང་གི་རྐྱེན་གྱིས་ནི་བཞི་པ་དེ་རེད་བ། ཐབས་གང་གིས་སྡོམ་པ་ཟེར་ན་ཐབས་གང་གི་རྐྱེན་གྱིས་སྡོམ་པ་ཐོབ་པ་རེད་ཞེས་པ་ཡིན་ན། དེ་བཤད་པ་ལ་སོ་ཐར་གྱི་སྡོམ་པ་ཐོབ་པའི་ཐབས། བྱང་སེམས་ཀྱི་སྡོམ་པ་ཐོབ་པའི་ཐབས། བསྐྱེད་རིམ་གྱི་སྡོམ་པ་ཐོབ་པའི་ཐབས། རྫོགས་རིམ་གྱི་སྡོམ་པ་ཐོབ་པའི་ཐབས་བཅས་ཐབས་བཞི་ཡོད་རེད་ཟེར། ཨ་ནི་དང་པོ་སོ་སོ་ཐར་པའི་སྡོམ་པ་ལ། སྡོམ་པ་དེ་ཐོབ་པའི་ཐབས་དེ། གསོལ་བཞིའི་ལས་ལ་སོགས་པ་དང་། གསོལ་བ་དང་བཞིའི་ལས་ཀྱིས་དགེ་སློང་གི་སོ་སོ་ཐར་པའི་སྡོམ་པ་ལྟ་བུ་ཐོབ་ཀྱི་རེད། གསོལ་བ་དང་གཉིས་ཀྱི་ལས་ཀྱིས་དགེ་སློང་མའི་སོ་སོ་ཐར་པའི་སྡོམ་པ་ལྟ་བུ་ཐོབ་ཀྱི་རེད། ཨ་ནི་དེ་ལ་སོགས་པ་ཐབས་དེ་འདྲ་ཡོད་རེད། གསོལ་བ་དང་བཞིའི་ལས་ཟེར་དུས། དགེ་འདུན་ལ་གསོལ་བ་ཚར་གཅིག་བཏབ། ཨ་ནི་ཆོ་ག་དེ་ཚར་གསུམ་འདོན་པ་ལ་གསོལ་བ་དང་བཞིའི་ལས་ཟེར་གྱི་རེད། ཨ་ནི་དགེ་འདུན་ལ་གསོལ་བ་ཚར་གཅིག་བཏབ། ལས་ཚར་གཅིག་བརྗོད་པ་ལ་ཨ་ནི་གསོལ་བ་དང་གཉིས་ཀྱི་ལས་ཟེར་བ། དཔེར་ན་དགེ་སློང་མའི་སྡོམ་པ་སྒྲུབ་པའི་སྐབས་སུ་གསོལ་བ་དང་གཉིས་ཀྱི་ལས་ཀྱིས་ཨ་ནི་དགེ་སློང་མའི་སོ་སོ་ཐར་པའི་སྡོམ་པ་ཐོབ་ཀྱི་ཡོད་རེད། དེ་ཐོབ་པའི་ཐབས་རེད། དེ་ནས་དགེ་སློང་གི་སྡོམ་པ་ལྟ་བུ་ཡིན་ན་གསོལ་བ་དང་བཞིའི་ལས་ཀྱི་སྒོ་ནས་དེ་ནི་དགེ་སློང་གི་སོ་སོ་ཐར་པའི་སྡོམ་པ་ཐོབ་པ་ཡིན་དུས། དེ་ནི་ཐབས་དེ་གསོལ་བཞིའི་ལས་ལ་སོགས་པ་རེད་ཟེར་བས། ཨ་ནི་དེ་ལ་སོགས་པ་མང་པོ་ཡོད་རེད། མདོར་ན། སོ་སོ་ཐར་པའི་སྡོམ་པ་ལ། སོ་སོ་ཐར་པའི་སྡོམ་པ་དེ་ཐོབ་པའི་ཐབས་ག་རེ་རེད་ཟེར་ན། གསོལ་བ་དང་བཞིའི་ལས་ལ་སོགས་པ་རྣམས་ནི་སོ་ཐར་གྱི་སྡོམ་པ་ཐོབ་པའི་ཐབས་ཡིན། ཨ་ནི་གཉིས་པ་བྱང་སེམས་ཀྱི་སྡོམ་པ་ཐོབ་པའི་ཐབས་ལ། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་གིས་སེམས་བསྐྱེད་ཀྱི། དབུ་མ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཐོབ་ཀྱི་རེད། དེ་ནས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་ལ་བརྟེན་ནས་སེམས་ཙམ་ལུགས་ཀྱི་སེམས་བསྐྱེད་ཀྱི་སྡོམ་པ་ཐོབ་ཀྱི་རེད། དེ་ནས་དབང་གི་ཆོ་ག་ལ་སོགས་སྐབས་སུ་ཡང་ཐོབ་ཀྱི་རེད། བྱས་ཙང་དབུ་སེམས་ཀྱི་ཆོ་ག་ལ་སོགས་པ་རྣམས་ནི་བྱང་སེམས་ཀྱི་སྡོམ་པ་ཐོབ་པའི་ཐབས་ཡིན་ཟེར། བསྐྱེད་རྫོགས་གཉིས་ལ་ད། བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་གྱི་སྡོམ་པ་གཉིས་ལ། དང་པོར་དབང་གིས་ཁྱབ་པ། དང་པོར་བསྐྱེད་རིམ་གྱི་སྡོམ་པ་ཐོབ་པའི་ཐབས། དང་པོར་རྫོགས་རིམ་སྡོམ་པའི་ཐབས་དེ་དབང་གི་ཆོ་ག་རེད་ཟེར་བ་རེད། ཕྱིས་མངོན་དུ་གྱུར་པ་དང་རྗེས་སུ་རང་རྒྱུད་ལ་མངོན་གྱུར་དུ་མུ་མཐུད་ནས་བསྡད་བསྡད་པ་དེ། བསྡད་བསྡད་པའི་ཐབས། བསྐྱེད་རིམ་སྒོམ་པའི་ཐབས་དང་རྫོགས་རིམ་སྒོམ་པའི་ཐབས་དེ་ཚོ་རེད་ཟེར་བ་རེད། ད་འདི་གི་ཐབས་གང་གིས་སྡོམ་པ་ཞེས་པ་རེད། བཞི་པ་དེ། ད་ལྔ་པ། སྡོམ་པ་རང་གི་ངོ་བོ། སྡོམ་པ་རང་གི་ངོ་བོ་ཟེར་ན་སྡོམ་པ་ཁོ་རང་རེད། སྡོམ་པ་ཁོ་རང་ག་འདྲ་ཅིག་རེད་ཟེར་བ་ཡིན་ན། འདི་སྡོམ་པ་རང་གི་ངོ་བོ་ཟེར་མཚན་ཉིད་ཀྱིས་བཤད་དགོས་པ་མ་རེད། ཁོ་རང་སྡོམ་པ་ཁོ་རང་རང་ལྡོག་ལ་བཤད་འགྲོ་གི་རེད། སྡོམ་པ་ཁོ་རང་དེ་ནི་བདེ་བ་མཆོག་རེད་ཟེར་གི་རེད། སྡོམ་པ་ཁོ་རང་སྡོམ་པ་ཟེར་ན་སྡོམ་པ་ཁོ་རང་གི་དོན་དག་འདྲ་པོ་དེ་བདེ་བའི་མཆོག་ལ་ཟེར་གི་རེད་ཟེར་གི་རེད། སམ་བར་ཟེར་དུས་སམ་བར་ཟེར་དུས། བ་དེ་ལ་ཧ་དེ་བ་ལ་ཧ་དེ་ཆད་སོང་རེད། བ་ཧ་བཏགས་བྷ་དགོས་རེད་བ། སམ་བར་ཟེར་གི་རེད། སམ་བར་ཞེས་པ་དེ་བདེ་བའི་མཆོག་ལ་ཟེར་གི་རེད་ཟེར། དཔེར་ན་ང་ཚོ་འཁོར་ལོ་བདེ་མཆོག་ཟེར་ཡོང་གི་འདུག་ནམ་རྒྱུན་ཡི་དམ་གཅིག་འཁོར་ལོ་བདེ་མཆོག་ཟེར་དུས་ཅཀྲ་སམ་བར་ཟེར་གི་བ། ཅཀྲ་ཟེར་ན་འཁོར་ལོ་རེད། སམ་བར་ཟེར་ན་བདེ་མཆོག་རེད། ཡང་མཚམས་མཚམས་ལ་ ཙཀྲ་སམ་བ་ར་ཟེར་ན་འཁོར་ལོ་སྡོམ་པ་ཟེར་བསྒྱུར་དགོས་རེད། འཁོར་ལོ་འཁོར་བ་ཙཀྲ་འཁོར་ལོ། སམ་བ་ར་སྡོམ་པར་བསྒྱུར་དགོས་རེད། ད་སྡོམ་པ་ལབ་ནའི་རེད། བདེ་བའི་མཆོག་ལབ་ན་དོན་དག་གཅིག་པ་རེད། འདི་སྡོམ་པ་ཁོ་རང་རེད། སྡོམ་པ་ཁོ་རང་བདེ་བའི་མཆོག་རེད་ཟེར་དགོས་རེད། སྡོམ་པ་ཁོ་རང་སྡོམ་པ་རེད། དཔེར་ན། སྲོག་གཅོད་སྤངས་པ་ལྟ་བུ། སྲོག་གཅོད་སྤངས་པ་ལྟ་བུ། ཡང་ན་དགེ་ཚུལ་གྱི་སྡོམ་པ་ལྟ་བུ་ཁོ་རང་བདེ་བའི་མཆོག་རེད། དགེ་ཚུལ་གྱི་སྡོམ་པ་ཁོ་རང་སྡོམ་པ་རེད་ཟེར་དགོས་རེད། བྱས་ཙང་སྡོམ་པ་རང་གི་ངོ་བོ་ནི་ཟེར་ན། ད་སྡོམ་པ་རང་གི་ངོ་བོ། སྡོམ་པ་ཁོ་རང་རྒྱ་གར་སྐད་དུ་སམ་བར་ཞེས་པ་དེ་བདེ་བའི་མཆོག་ལ་འཇུག་པ་རེད། བོད་སྐད་ལ་བདེ་བའི་མཆོག་ཟེར་གྱི་རེད། རྒྱ་གར་སྐད་ལ་སམ་བར་ཟེར་གྱི་རེད། དཔེར་ན་འཁོར་ལོ་བདེ་མཆོག་ཟེར་དུས་ཙཀྲ་སམ་བར་ཟེར་གྱི་རེད། ཡང་ན། འཁོར་ལོ་སྡོམ་པ་ཟེར་དུས་ཙཀྲ་སམ་བར་ཟེར་གྱི་རེད། ད་སམ་བར་ཟེར་དེ་མཚམས་མཚམས་ལ་ལོ་ཙཱ་བས་བདེ་མཆོག་ལ་བསྒྱུར་ཤེས་ཀྱི་རེད། མཚམས་མཚམས་ལ་སྡོམ་པ་ལ་བསྒྱུར་ཤེས་ཀྱི་རེད། ད་ལྟ་དེའི་སྐབས་སུ་བདེ་བའི་མཆོག་རེད། དེ་ནི་སམ་བར་ཞེས་པའི་བདེ་བའི་མཆོག་ལ་འཇུག་པས། དེས་བདེ་བར་གྱུར་པས་ན་སྡོམ་པ་སྟེ་ཟེར་དུས། སྤང་བྱ་མི་བདེ་བའི་ཕྱོགས་ཐམས་ཅད་སྤངས་པ་དེས། དེ་ནི་བདེ་བར་གྱུར་པ་ན་བདེ་བའི་མཆོག་ཡིན་པས་ན། དེ་ནི་སྡོམ་པ་ཟེར་གྱི་རེད་ཟེར་གྱི་རེད། ད་འདི་དེས་ཟེར་ན། རང་རང་གི་སྤང་བྱ་མི་མཐུན་པའི་ཕྱོགས་ཐམས་ཅད་དང་བྲལ་བ་དེས་བདེ་བར་གྱུར་པ་ན་བདེ་བའི་མཆོག་ཡིན་དུས་ཨ་ནི་སྡོམ་པ་ཟེར་གྱི་རེད་ཟེར་གྱི་རེད། དེ་སོ་ཐར་ལ་སྦྱར་གྱི་ཡོད་རེད། བྱང་སེམས་ལ་སྦྱར་གྱི་ཡོད་རེད། བསྐྱེད་རིམ་ལ་རྫོགས་རིམ་ལ་སྦྱར་གྱི་ཡོད་རེད་ཟེར་གྱི་རེད། དཔེར་ན་སོ་ཐར་ལ་ག་འདྲ་རེད་ཟེར་ན། སོ་ཐར་གྱི་སྡོམ་པ་དེ་ཨ་ནི་བདེ་བའི་མཆོག་ཡིན་སྟངས་འདྲ་པོ་དེ་ག་འདྲ་རེད་ཟེར་ན། སོ་ཐར་གྱི་རང་གི་སྤང་བྱ་མི་མཐུན་པའི་ཕྱོགས་ཞེ་གནོད་བཞི་དང་བཅས་པ་དང་བྲལ་བ་ཙམ་ལ་ཨ་ནི་སོ་ཐར་གྱི་སྡོམ་པ་ལ་བདེ་བའི་མཆོག་ཟེར་ནས་མིང་བཏགས་བཞག་པ་རེད། དཔེར་ན་སོ་ཐར་གྱི་སྡོམ་པ་ལ། སོ་ཐར་གྱི་སྡོམ་པ་ལ། དེ་ནས་སོ་ཐར་གྱི་སྡོམ་པ་ལ་བདེ་བའི་མཆོག་ག་འདྲ་རེད་ཟེར་ན། རང་གི་སྤང་བྱ་སྲོག་གཅོད་ལ་སོགས་མི་མཐུན་ཕྱོགས་བཞི་དང་བཅས་པ་དང་བྲལ་བ་ཙམ་ལ་ཨ་ནི་སོ་ཐར་གྱི་སྡོམ་པ་དེ་ལ་བདེ་བའི་མཆོག་ཟེར་ནས་ཨ་ནི་ངོ་བོ་བཤད་པ་རེད་ཟེར་བ་རེད། དེ་ཡང་ཨ་ནི་དེ་མདོ་ལས། སོ་ཐར་གྱི་མདོ་ལས་རེད། དེ་ཡང་མཐུན་པ་རྣམས་ཀྱི་དཀའ་ཐུབ་དེ་ཟེར། མཐུན་པ་རྣམས་ཟེར་ན་དེ་ནི་དགེ་སློང་རེད། དཔེར་ན་མཐུན་པ་རྣམས་ཀྱི་དགེ་སློང་རྣམས་ཀྱི་དཀའ་ཐུབ་ཟེར་ན་སྡོམ་པ་དེ་བདེ་བའི་མཆོག་རེད་ཟེར། མཐུན་པ་རྣམས་ཀྱི་དཀའ་ཐུབ་དེ་ཟེར། མཐུན་པ་རྣམས་ཀྱི་སྟེ་དགེ་འདུན་རྣམས་ཀྱི་ཐུགས་རྒྱུད་ལ་ཞུགས་པའི་དཀའ་ཐུབ་དེ་སྡོམ་པ་དེ་ནི་ཨ་ནི་བདེ་བའི་མཆོག་ཡིན་གསུངས་པ་རེད། དེ་རེད། ཞེས་དང་། ད་དེ་བདེ་བའི་མཆོག་དེ་ཚོར་བ་བདེ་བའི་སྐད་ཆ་བཤད་དགོས་པ་མ་རེད། ཤིན་སྦྱངས་ཀྱི་བདེ་བའི་སྐད་ཆ་བཤད་དགོས་པ་མ་རེད། རང་རང་གི་སྤང་བྱ་མི་མཐུན་པའི་ཕྱོགས་དང་བྲལ་བ་ཙམ་ལ་བདེ་བའི་མཆོག་ཟེར་མིང་བཏགས་པ་རེད། ཞེས་དང་། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ལ་བདེ་བའི་མཆོག་ལབ་ཀྱི་རེད། ག་རེ་ཟེར་ན། རང་རང་གི་སྤང་བྱ་མི་མཐུན་པའི་ཕྱོགས། ཨ་ནི་དཔེར་ན་རང་དོན་ཡིད་བྱེད་ལ་སོགས་པ་དང་བྲལ་བ་ཙམ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ནས། བྱང་ཆུབ་སེམས་དཔའི་སྡོམ་པ་ལ་བདེ་བའི་མཆོག་ཟེར་ནས་མིང་བཏགས་ཀྱི་རེད་ཟེར་བ་རེད། དཔེར་ན་བྱང་སེམས་ཀྱི་སྡོམ་པ་ལ་བདེ་བའི་མཆོག་ཟེར་གྱི་རེད། ག་རེ་ཟེར་དུས། ཨ་ནི་བྱང་སེམས་རང་གི་སྤང་བྱ་མི་མཐུན་པའི་ཕྱོགས། དཔེར་ན་རང་དོན་ཡིད་བྱེད་ལ་སོགས་པ་དང་བྲལ་བ་ཙམ་ལ་དེ་ནི་བདེ་བའི་མཆོག་ཟེར་ནས་བཏགས་བཞག་པ་རེད། དེ་ནི་བྱང་སེམས་ཀྱི་སྡོམ་པ་དེ་ཡང་བདེ་བའི་མཆོག་རེད་ཟེར། དེ་ཡང་གཞུང་ལས། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། བདེ་བའི་འབྱུང་གནས་ཟེར་ན་བྱང་ཆུབ་སེམས་དཔའ་ལ་ཟེར་གྱི་རེད། བདེ་བའི་འབྱུང་གནས་དེ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་ཐུགས་རྒྱུད་ལ་ཞུགས་པའི་བདེ་བ་དེ། བྱང་ཆུབ་སེམས་དཔའི་ཐུགས་རྒྱུད་ལ་ཞུགས་པའི་སྡོམ་པ་དེ། རང་རང་གི་སྤང་བྱ་མི་མཐུན་ཕྱོགས་རང་དོན་ཡིད་བྱེད་ལ་སོགས་དང་བྲལ་བ་ཡིན་དུས་ཨ་ནི་ཁོ་བདེ་བའི་མཆོག་རེད། དེ་འདྲའི་བདེ་བའི་མཆོག་ཡིན་མཁན་ཡོན་ཏན་དེ་ཐུགས་རྒྱུད་ལ་ཞུགས་པའི་བྱང་ཆུབ་སེམས་དཔའ་དེ་ལ་སྐྱབས་སུ་མཆི་ཟེར། དེ་ང་ཚོས་སྐྱབས་ཡིན་པར་ཁས་ལེན་བྱེད་ཀྱི་ཡིན་ཟེར། སྐྱབས་སུ་མཆི་ཟེར་ན་སྐྱབས་སུ་ཁས་ལེན་གྱི་ཡིན་ཟེར། ང་ཚོ་འདོན་གྱི་རེད་བ། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི་ཟེར་དུས་སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས། དོན་དག་ག་རེ། སྐྱབས་ཡིན་པར་ཁས་ལེན་བྱེད་ཀྱི་ཡིན་ཟེར། མཆི་ཟེར་བའི་དོན་དག་དེ་སྐྱབས་ཡིན་པར་ཁས་ལེན་པའི་དོན་དག་རེད། སྐྱབས་སུ་མཆི་ཟེར། ད་མཆི་དེ་ཁས་ལེན་བྱེད་པའི་དོན་དག་རེད་བ། ང་ཚོས་སངས་རྒྱས་ཁྱོད་ང་ཚོའི་སྐྱབས་ཡིན་པ། སངས་རྒྱས་ཁྱོད་ངའི་སྐྱབས་ཡིན་པར་ཁས་ལེན་བྱེད་ཀྱི་ཡིན། སངས་རྒྱས་ཁྱོད་ངའི། དགེ་འདུན་ཆོས་ཁྱོད་ངའི་སྐྱབས་ཡིན་པར་ཁས་ལེན་བྱེད་ཀྱི་ཡིན། དགེ་འདུན་ཁྱོད་ངའི་སྐྱབས་ཡིན་པར་ཁས་ལེན་བྱེད་ཀྱི་ཡིན་ཞེས་པའི་དོན་དག་རེད། སྐྱབས་སུ་མཆི་ཟེར། ད་དེ་དུས་གང་ན་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཨ་ནི་བདེ་བའི་མཆོག་ཟེར་སྐད་ཆ་བྱུང་བ་རེད། དེ་ཚིག་ཟུར་གྱི་བདེ་བའི་ཟེར་ཏེ་ཚིག་ཟུར་དེ་བཤད་སོང་། ཞེས་དང་། ཨ་ནི་བསྐྱེད་རིམ་ལ། བསྐྱེད་རིམ་གྱི་སྡོམ་པ་ལ་ཡང་བསྐྱེད་རིམ་གྱི་སྡོམ་པ་དེ་ རང་གི་སྤང་བྱ་ཨ་ནི་ཐ་མལ་སྣང་ཞེན་ལྟ་བུ་དང་བྲལ་བ་ཙམ་ལ་བདེ་བའི་མཆོག་ཟེར་བཏགས་ཡོད་པ་རེད། དེ་འདྲ་ཡིན་པ་ཡང་ཐབས་ནི་བདེ་བའི་སྡོམ་པ་སྟེ། ཐབས་ནི་ཟེར་ན་བསྐྱེད་རིམ། བསྐྱེད་རིམ་དེ། བདེ་བའི་སྡོམ་པ་ཟེར། དེ་ནི་ཡེ་ཤེས་སྐྱེ་བའི་རྒྱུ་རེད་ཟེར་བ་རེད། དེ་འདྲའི་ཡེ་ཤེས་སྐྱེ་བའི་རྒྱུ་ཡིན་གྱི་ཡེ་ཤེས་དེ་ག་རེ་རེད་ཟེར་ན། ད་དེ་རྒྱུ་དེ་ག་རེ་རེད་ཟེར་བ་ཡིན་ན། དེ་ནི་བསྐྱེད་རིམ་གྱི་སྡོམ་པ་དེ་རེད། དེ་བསྐྱེད་རིམ་གྱི་སྡོམ་པ་ད་ག་རང་རང་གི་སྤང་བྱ་མི་མཐུན་པའི་ཕྱོགས་དང་བྲལ་བ་ཡིན་དུས་བདེ་བ་མཆོག་རེད་ཟེར་བ་རེད། ཞེས་དང་། ཨ་ནི་རྫོགས་རིམ་གྱི་སྡོམ་པ་ལ་ཡང་བདེ་བའི་མཆོག་ཟེར་གྱི་རེད། ག་རེ་ཟེར་ན་ཁོ་ཡང་རང་གི་སྤང་བྱ་མི་མཐུན་པའི་ཕྱོགས། དེ་ནས་གྱ་ནོམ་ལྷར་ཞེན་དང་བྲལ་བ་ཙམ་ལ་བདེ་བའི་མཆོག་ཟེར་བཏགས་བཞག་པ་རེད། དེ་འདྲ་ཡིན་པ་ཡང་རྒྱུད་ལས་རང་རིག་བདེ་བ་ཆེན་པོ་ཉིད་ཟེར། རང་རིག་པ། རང་རིག་ཟེར་ན་རྫོགས་རིམ་གྱི་ཡེ་ཤེས་དེ། བདེ་བ། རྫོགས་རིམ་གྱི་ཡེ་ཤེས་དེ། དེ་ནས་སྤང་བྱ་མི་མཐུན་པའི་ཕྱོགས། གྱ་ནོམ་ལྷར་ཞེན་ལྟ་བུ་དང་བྲལ་བ་ཙམ་ལ་བདེ་བ་ཆེན་པོ་ཉིད། བདེ་བ་ཆེན་པོ་བདེ་བ་མཆོག་ཞེས་བརྗོད་པ་ཡིན་ཅེས་གསུངས་པ་ལྟ་བུའོ་ཟེར་བ་རེད། མདོར་ན་ད་སྡོམ་པ་རང་གི་ངོ་བོ་བཤད་པའི་སྐབས་སུ། བདེ་བའི་མཆོག་ཡིན་ཙང་སྡོམ་པ་ཟེར་མིང་བཏགས་པ་རེད་བ། ཞེས་པའི་ཅེས་དང་འདིའི་སྐབས་འདིའི་ཟེར་ན། ཨ་ནི་སྡོམ་པ་ལ་བདེ་བའི་མཆོག་ཞེས་བརྗོད་པ་འདིའི་སྐབས་སུ་ཡོད་པའི་བདེ་བ་དེ་ཚོར་བ་བདེ་བ་རེད་པས་ཟེར་ན། ཚོར་བ་བདེ་བ་མ་རེད་ཟེར་བ་རེད། བདེ་བ་ནི་ཚོར་བ་བདེ་བ་དང་ཤིན་ཏུ་སྦྱངས་པའི་བདེ་བ་མ་ཡིན་གྱི་ཟེར་ཡར་ཁྱེར་འོང་རེད། སྐབས་འདིའི་ཟེར་ཏེ་སྡོམ་པ་རང་གི་ངོ་བོ་ཞེས་པ་བཤད་པའི་སྐབས་སུ་ཨ་ནི་བདེ་བའི་མཆོག་ཞེས་གསུངས་པ་རེད། དེ་འདྲའི་བདེ་བའི་མཆོག་ཞེས་གསུངས་པ་འདིའི་སྐབས་ཀྱི་བདེ་བ་དེ་ཚོར་བ་བདེ་བ་མ་ཡིན་གྱི་ཟེར་ན། ང་རང་ཚོ་ནམ་རྒྱུན་མྱོང་ཡས་ཀྱི་ཚོར་བ་བདེ་བ་དེ་མ་རེད་ཟེར། ད་ཚོར་བ་བདེ་བ་ཟེར་ན། ཚོར་བ་ལ་གསུམ་ཡོང་གི་རེད་བ། བདེ་བ། ཚོར་བ་ལ་གསུམ་གྱི་སྡུག་བསྔལ་བར་མ་གསུམ་གྱི་བདེ་བ་ཟེར་ན། དེ་ནི་རང་གི་ཅིག་མྱོང་ཡོང་ཡ་དེ་ད་འདི་ད་ང་ཁ་མ་བྲལ་ན་བསམ་བསམ་གྱི་ཨ་ནི་ཚོར་ཤུགས་ཅིག་དགོས་རེད། དེ་ལ་བདེ་བ་ཟེར་གྱི་རེད་བ། སྡུག་བསྔལ་ཟེར་དུས་རང་དང་རང་ལ་མྱོང་ཡོང་དུས་ད་དེ་མེད་ཆོག་ག་བསམ་བསམ་བྱུང་ན་ད་དེ་ཚོར་བ་སྡུག་བསྔལ་རེད། དེ་ནི་ད་རང་ལ་ཅིག་མྱོང་ཡོང་དུས་གང་ལ་དེ་ནི་ཁོ་བྲལ་ན་བསམ་པའི་བློ་ཡང་མ་སྐྱེས། དེ་ནི་མ་བྲལ་ན་བསམ་པའི་བློ་ཡང་མ་སྐྱེས་པ་དེ་འདྲའི་སྐབས་དེ་དེ་ངེས་ད་ཚོར་བ་བཏང་སྙོམས་རེད། བར་མ་དེ་རེད་བ། ད་དེ་ཚོར་བ་བདེ་བ་ཟེར་དེ་ནམ་རྒྱུན་ང་ཚོ་མྱོང་ཡས་དེ་རེད། ང་ཚོ་ཅིག་མྱོང་ཡོང་དུས་གང་ལ་ད་འདི་མུ་མཐུད་ནས་ཡུན་རིང་པོ་གནས་ཐུབ་ན་བསམ་བསམ་གྱི་ཨ་ནི་མྱོང་ཚོར་དེ་ཡོང་དགོས་ན་དེ་བདེ་བ་རེད། འདི་བདེ་བ་དེ་མ་རེད་ཟེར་དགོས་རེད། ཨ་ནི་ཤིན་ཏུ་སྦྱངས་པའི་བདེ་བ་ཟེར་འདི་ཏིང་ངེ་འཛིན་སྐབས་ལ་ཟེར་དགོས་རེད། དཔེར་ན་སེམས་རང་གི་ཡུལ་གྱི་སྟེང་དུ་གནས་པ་ལ་ཐབས་དགུ་ཡོད་རེད། ད་ནི་ང་ཚོའི་སེམས་དེ་ག་ས་ག་ལ་འཁྱམས་འགྲོ་གི་ཡོད་རེད་བ། ད་ང་ཚོའི་སེམས་དེ་ག་ས་ལ་འཁྱམས་མ་བཅུག་པར་བྱས་ནས་བསྡད་ས་གཅིག་རང་གཅིག་ལ་བསྡད་བཅུག་པར་བྱེད་པའི་ཐབས་དགུ་ཡོད་རེད། སེམས་གནས་པའི་ཐབས་དགུ་ཟེར། དེའི་ནང་ནས་དགུ་པའི་སྐབས་སུ་སེམས་གནས་པའི་ཐབས་དགུ་པའི་སྐབས་སུ་སླེབས་ཡོང་དུས་གང་ལ་ཨ་ནི། དཀའ་ལས་རྒྱག་མ་དགོས་པར་སེམས་རང་བཞིན་གྱི་ཡུལ་གྱི་སྟེང་དུ་གནས་ཐུབ་པ་ཡོང་དགོས་རེད། དེ་ལ་ནམ་རྒྱུན་འདོད་སེམས་རྩེ་གཅིག་པ་ཟེར་རེད། ད་འདི་འདོད་ཁམས་ཀྱི་སས་བསྡུས་པའི་ཏིང་ངེ་འཛིན་ཡིན་དང་ཏིང་ངེ་འཛིན་མཚན་ལྡན་དང་གང་མ་རེད། ཡིན་ནའི་ད་འདོད་སེམས་རྩེ་གཅིག་པ་ཟེར་དེ་རེད། དེ་དུས་བསམ་གཏན་གྱི་སེམས་ཐོབ་ཡོད་མ་རེད། དེ་རེད། ད་དེ་ཡང་བསྐྱར་མུ་མཐུད་ནས་སྒོམ་བྱེད་དུས་གང་ན་ཨ་ནི་ཉི་མ་གཅིག་ལུས་དང་སེམས་གཉིས་ཀ་ལ་ཨ་ནི་བདེ་བ་ཅིག་སླེབས་ཡོང་དགོས་རེད། ལུས་དང་སེམས་གཉིས་ཀ་ལ་བདེ་བ་ཅིག་སླེབས་ཡོང་དགོས་རེད། འདི་ལ་ཤིན་སྦྱངས་ཀྱི་བདེ་བ་ཟེར་གྱི་རེད། དེ་དུས་དེ་ནས་ཏིང་ངེ་འཛིན་དང་དགེ་བ་གང་བསྒྲུབ་ན་སྒྲུབ་ཐུབ་མཁན། གཟུགས་པོ་ལ་ཡང་དེ་ནས་དཀའ་ངལ་མེད་པར་བདེ་བ་ཡོད་ཐུབ་མཁན་ཅིག་འདི་ལ་ཤིན་སྦྱངས་ཀྱི་བདེ་བ་ཟེར་དེ་ཡང་མ་རེད་ཟེར་བ་རེད། འོ་ན་ག་རེ་རེད་ཟེར་ན་འདི་འདི་རེད་ཟེར་བ་ད། སྡོམ་པ་རང་གི་ངོ་བོ་བཤད་པའི་སྐབས་སུ་བདེ་བའི་མཆོག་དེ་རང་རང་གི་སྤང་བྱ་མི་མཐུན་ཕྱོགས་སྡོམ་པས་ཏེ། ཨ་ནི་སྡོམ་པ་རང་རང་གི་སྤང་བྱ་མི་མཐུན་པའི་ཕྱོགས་དང་། དེ་ནས་བྲལ་བ་ཙམ་ལ་ཨ་ནི་སྡོམ་བདེ་བའི་མཆོག་བདེ་བའི་མཆོག་ཟེར་ནས་མིང་བཏགས་བཞག་པ་རེད་ཟེར་བ་རེད། ད་འདི་རེད་ཟེར་བ་རེད། ད་ལྟ་སྡོམ་པ་རང་གི་ངོ་བོ་ཟེར་སྡོམ་པ་ཁོ་རང་། དེ་ནི་སྡོམ་པ་ཁོ་རང་བདེ་བའི་མཆོག་རེད། རྒྱུ་མཚན་ག་རེ་ཟེར་ན་རང་རང་གི་སྤང་བྱ་མི་མཐུན་པའི་ཕྱོགས་དང་ཁ་བྲལ་བ་ཙམ་ལ་བདེ་བའི་མཆོག་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བར་བཤད་པ་ལ་ས་བཅད་གཉིས་བྱུང་ན་སྡོམ་གསུམ་གྱི་མཚན་ཉིད་དང་རེ་རེའང་དོན་ལྔ་ལྔས་གཏན་ལ་ཕབ་པ་ཟེར་བཤད་པ་རེད། འདི་ཚོ་ཚང་མ་དཔེ་མི་སྲིད་རྒྱ་ཆེན་པོ་འགྲོ་གི་རེད། ད་དེ་ཡིན་ན་ད་ང་ཚོ་གནས་སྐབས་ཁོ་རང་ག་ལེ་ག་འགྲོ་བསྡད་ཀྱི་འགྲོ་དགོས་རེད་བ། ཨ་ནི་མང་དྲགས་ན་རྫོགས་རྒྱུ་མེད་པ། ཉུང་དྲགས་ན་རྫོགས་རྒྱུ་ག་ལེ་ག་རེ་འགྲོ་བསྡད་ནས་ནི་རྫོགས་ཡ་མེད་པ། མང་དྲགས་ནས་ཡང་གོ་མ་ཐུབ་དཀའ་ངལ་འགྲོ་རེད། ད་ག་འདྲ་འདི་བྱས་འདི་རྩ་བ་ལ་བཞག་ནས་ག་ལེ་ཨ་ནི་ཡང་ནས་ཡང་དུ་ལྟ། དེ་ནི་གཞུང་རྒྱ་ཆེན་པོ་ལྟ་ཤེས་པ་ཡིན་ན་དེ་ཏག་ཏག་བྱེད་ཀྱི་རེད། ད་འདི་བར་དུ་ས་བཅད་དང་པོར་ས་བཅད་དྲུག་ཡོད་ན་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ་ཟེར་ཏེ། ད་གཉིས་པ་མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་ཟེར་ཏེ། གཉིས་པ་མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་ལ་གསུམ་སྟེ། ཨ་ནི་དང་པོར་ལེན་པའི་ཆོ་ག། ཨ་ནི་སྡོམ་པ་གསུམ་དང་པོར་ལེན་པའི་ཆོ་ག། སྡོམ་པ་གསུམ་དང་པོར་བླང་བའི་ཡུལ། ཨ་ནི་རྟེན་གྱི་གང་ཟག་ཟེར། སྡོམ་པ་གསུམ་ཡོད་མཁན་གྱི་གང་ཟག་དེ། ཨ་ནི་ཡོད་མཁན་གྱི་གང་ཟག་དེ་ངོས་བཟུང་བ་རེད། དེ་འདྲའི་གསུམ་ཡོད་པའི་ནང་ནས་དང་པོ་ལེན་པའི་ཆོ་ག་ལ་གསུམ་ཡོད་རེད། སོ་ཐར་གྱི་སྡོམ་པ་ལེན་པའི་ཆོ་ག། དེ་ནས་བྱང་སེམས་ཀྱི་སྡོམ་པ་ལེན་པའི་ཆོ་ག། སྔགས་གསུམ་གྱི་སྔགས་ཀྱི་སྡོམ་པ་ལེན་པའི་ཆོ་ག་དང་གསུམ་ཡོད་པ་ལས། དང་པོ་སོ་ཐར་གྱི་སྡོམ་པ་ལེན་པའི་ཆོ་ག་ལ་རྩ་བའི་ས་བཅད་གཉིས་ཏེ། ཉན་ཐོས་ཀྱི་སོ་ཐར་གྱི་ལེན་པའི་ཆོ་ག། དེ་ནས་ཐེག་ཆེན་གྱི་སོ་ཐར་ལེན་པའི་ཆོ་ག་དང་གཉིས་ཡོད་ཟེར་བ་རེད། དང་པོ་ཉན་ཐོས་ཀྱི། ཨ་ནི་ཉན་ཐོས་ཀྱི་སོ་ཐར་གྱི་ཆོ་ག་ལེན་པའི་ཆོ་ག་ལ་གསུམ་སྟེ། བསྙེན་གནས། ད་ཉན་ཐོས་སོ་ཐར་རིགས་བརྒྱད་ཡོད་རེད་བ། བསྙེན་གནས་ཀྱི་སྡོམ་པ་དང་པོར་ལེན་པའི་ཆོ་ག། དེ་ནས་བསྐྱེད་པའི་བསླབ་ཚིགས་གསུམ་ཟེར། བསྐྱེད་པའི་བསླབ་ཚིགས་གསུམ་ཟེར་ན་དགེ་བསྙེན་ཕ། དགེ་ཚུལ་ཕ། དགེ་སློང་ཕ། དེ་ལ་བསྐྱེད་པའི་བསླབ་ཚིགས་གསུམ་ཟེར་བ་རེད། དགེ་བསྙེན་ཕ་ཡི་དེ་ནི་སྡོམ་པ། དགེ་ཚུལ་ཕ་ཡི་སྡོམ་པ། དགེ་སློང་ཕ་ཡི་སྡོམ་པ་ཟེར་ན་བསྐྱེད་པའི་བསླབ་ཚིགས་གསུམ་རེད། ཨ་ནི་བསྐྱེད་པའི་བསླབ་ཚིགས་གསུམ་དང་པོར་ལེན་པའི་ཆོ་ག། དེ་བུད་མེད་ཀྱི་བསླབ་ཚིགས་བཞི་ལ་སྦྱར་བ་ཟེར་ན། ད་བསྐྱེད་པའི་བསླབ་ཚིགས་གསུམ་པོ་ལེན་པའི་ཆོ་ག་དེ་ལེན་སྟངས་ཧ་ལམ་ཧ་ལམ་བུད་མེད་ཀྱི་བསླབ་ཚིགས་བཞི་ཡོད་རེད། དེ་ནས་བསླབ་ཚིགས་བཞི་ཡོད་རེད་བ། དེ་ནས་དགེ་བསྙེན་མ། དགེ་ཚུལ་མ། དགེ་སློབ་མ། དགེ་སློང་མ་ཟེར། འདི་ལ་བུད་མེད་ཀྱི་བསླབ་ཚིགས་བཞི་རེད། དེ་ལ་ཕར་སྦྱར་ན་འགྲིག་གི་རེད་ཟེར་གི་རེད། དེ་ཆ་ཚང་དེ་ནི་ཁྱབ་མཉམ་པ་ཡིན། ཁྱབ་མཉམ་པ་སྦྱར་ཡ་ཡོད་མ་རེད། ཧ་ལམ་གྱིས་སྦྱར་ན་འགྲིག་གི་རེད་ཟེར། ད་ཆོ་ག་སྡོམ་པ་ལེན་སྟངས་འདྲ་པོ་དེ། སྡོམ་པ་ལེན་སྟངས་འདྲ་པོ་དེ་འདྲས་སྦྱར་ན་འགྲིག་གི་རེད་ཟེར་གི་རེད། བྱས་ཙང་བསྐྱེད་པའི་བསླབ་དེ་བུད་མེད་ཀྱི་བསླབ་ཚིགས་བཞི་ལ་སྦྱར་བའོ་ཟེར་ན། ད་ལྟ་བསྐྱེད་པའི་བསླབ་ཚིགས་གསུམ་ལེན་པའི་དང་པོར་ལེན་པའི་ཆོ་ག་དེ། ཨ་ནི་བུད་མེད་ཀྱི་བསླབ་ཚིགས་བཞི་སྟེ། དགེ་བསྙེན་མ། དགེ་ཚུལ་མ། དགེ་སློབ་མ། དགེ་སློང་མ་བཞི་ལ་སྦྱར་བ་དང་རྩ་བའི་ས་བཅད། ཨ་ནི་རྩ་བའི་ས་བཅད་གསུམ་ཡོད་ཟེར། ད་དང་པོ་བསྙེན་གནས་ཀྱི་སྡོམ་པ་ལེན་པའི་ཆོ་ག་རེད། ནི་མཛོད་ལས་གསུངས་པ་རེད། དེ་ནས་དེ་རུ་བ་ཀ་སོར། དམའ་བར་འདུག་མེད་བསྡད་པ་ཡིས། མི་མཁྱེན་ནམ་ནས་ནངས་བར་དུ། བསྙེན་གནས་ཡན་ལག་ཚང་བ་ནི། ནངས་པར་གཞན་ལས་བླང་བ་མནོད་པར་བྱ་ཟེར་དུས། དམའ་བར་འདུག་མེད་ཟེར་ན། དེ་ནི་བསྙེན་གནས་ཀྱི་སྡོམ་པ་ལེན་མཁན་དེ་བསྡད་ས་དམའ་བར་འདུག་ཟེར། བསྡད་ས་དམའ་བ་ཅིག་ལ་བསྡད། བསྙེན་གནས་ཀྱི་སྡོམ་པ་གནང་མཁན་དེ་བསྡད་ས་མཐོ་བ་ཅིག་ལ་བསྡད་པ་རེད། དེ་ལ་ཟེར་བ་བསྡད་ཅེས། དམའ་བར་འདུག་ཟེར། དམའ་བར་འདུག་ཟེར་ན། ད་བསྙེན་གནས་ཀྱི་སྡོམ་པ་ཞུ་མཁན་དེ། སྡོམ་པ་གནང་མཁན་ལས་དམའ་བར་བསྡད་ས་ཞེ་དྲག་དམའ་བ་ཅིག་གི་སྟེང་གང་དུ་བསྡད། སྨད་ཟེར་ན་དེ་ནི་བསྙེན་གནས་ཀྱི་སྡོམ་པ་གནང་མཁན་གྱིས་གང་སྨད་པ་རྣམས་བསྡད་པ་རང་གིས་དེ་ནི་ག་སོ་རེད། དེ་སྐྱོར་བ། རང་གིས་སྐྱོར་བ་རེད། སྐྱོར་བྱས། སྐྱོར་བའི་སྒོ་ནས་སོ། དམའ་བར་འདུག་མེད་ཟེར་ཏེ། ད་མདོར་ན་དམའ་བར་འདུག་པ་དེ་སུ་བསྡད་མཁན་དེ་སུ་རེད། བསྙེན་གནས་ཀྱི་སྡོམ་པ་ཞུ་མཁན་དེ་རེད། མཐོ་བ་ལ་སུ་ཡོད་རེད་ཟེར་ན་བསྙེན་གནས་ཀྱི་སྡོམ་པ་གནང་མཁན་དགེ་སློང་དེ་ཡོད་རེད། བྱས་ཙང་དེ་ཡི་རེད། ཁོ་གཉིས་དེ་ནས་གཅིག་སྡོམ་པ་ཞུ་མཁན་དེ་ས་ཆ་དམའ་བ་ཅིག་ལ་བསྡད། སྡོམ་པ་གནང་མཁན་དེ་དེ་ནས་ཁྲི་འདྲ་བོ་སྟན་མཐོ་བ་ཅིག་སྒང་ལ་བསྡད་བྱས། དེ་འདྲའི་སྐབས་ལ་སྨད་འདུག་སྨད་བསྡད་པ་ཡིས་ཟེར་དུས་དེ་ནས་ལག་གཉིས་ཐལ་མོ་སྦྱར། དེ་ནས་སྨད་ཟེར་ན་བསྙེན་གནས་ཀྱི་སྡོམ་པ་གནང་མཁན་དགེ་སློང་གིས་གང་སྨྲས་པའི་ཚིག་དེ་བསྡད་པ་ཡིས་ལན་གསུམ་གྱི་བར་དུ་རང་གིས་སྐྱོར། སྐྱོར་བྱས། དེ་སྐྱོར་བའི་སྐབས་སུ་མི་རྒན་ཟེར་ན་དེ་ནས་བསྙེན་གནས་ཀྱི་སྡོམ་པ་ཞུ་མཁན་དེ་དེ་ནས་རྒྱན་གསར་པ་ལ་སོགས་པ་རྣམས་ཀྱིས་རང་གི་ལུས་ལ་རྒྱན་ཆ་མི་བཏགས། དེ་འདྲའི་ཡང་མ་བཏགས་པ་བྱས། ནམ་ནས་ནངས་པར་དུ་ཟེར་ན་སང་ཉི་མ་དེ་ནས་ཤར་གྱི་བར་དུ་དེ་ནས་བསྙེན་གནས་ཡན་ལག་ཚང་བ་ནས་བསྙེན་གནས་ཀྱི་སྡོམ་པ་དེ་ནས་བརྒྱད་པོ་དེ་ལེན་དགོས་ཀྱི་རེད་ཟེར་བ་རེད། དེ་ཡང་ག་དུས་ལེན་དགོས་རེད་ཟེར་ན་དེ་ནས་ནངས་པར་ཟེར་ན་ད་སང་ཉིན་ཁོ་བྷི་རེག་ཕ་སི་ཊི་འདྲ་པོ་ཅིག་མ་ཟོས་པའི་སྔོན་དུ་ཨ་ནི་བསྙེན་གནས་ཀྱི་སྡོམ་པ་གནང་མཁན་གཞན་དགེ་སློང་ལས་ནོད་པར་བྱ་ཟེར། བསྙེན་གནས་ཀྱི་སྡོམ་པ་དེ་ཞུ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་ལ་བསྙེན་གནས་ཀྱི་སྡོམ་པ་ཡན་ལག་བརྒྱད་ཟེར་བྱུང་བ་རེད་བ། སྲོག་གཅོད་སྤང་བ། མ་བྱིན་ལེན་སྤང་བ། མི་ཚངས་སྤྱོད་སྤང་བ། རྫུན་གཡོ་སྤང་བ་བཞི་བྱས། ཆང་སྤང་བ་དང་ལྔ་བྱས། ཕྱི་དྲོའི་ཁ་ཟས་སྤང་བ་དང་དྲུག་བྱས། དེ་ནས་གར་སོགས་ཕྲེང་སོགས་སྤང་བ་དང་བདུན་བྱས། མལ་སྟན་ཁྲི་མཐོ་བོ་དང་། དེ་ནས་ཉལ་ཁྲི་མཐོ་བོ་ལ་བསྡད་པ་ལ་སོགས་པ་སྤངས་པ་དེ་རེད། བརྒྱད་བྱུང་བ་རེད། འདི་ལེན་དགོས་རེད་ཟེར་བ་རེད། ཞེས་ད་འདི་གི་དེ་ནས་འདི་གི་ད་ག་སོ་རེད། བསྙེན་གནས་ཀྱི་ཐེག་དམན་གྱི་ལུགས་ལ་བསྙེན་གནས་ཀྱི་སྡོམ་པ་ལེན་པའི་ཆོ་ག་ཡོངས་རྫོགས་བཤད་པ་རེད། ཆོ་ག་ཡོངས་རྫོགས་བཤད་ཚར་བ་རེད་ཟེར་བ་རེད། ཆོ་ག་ཡོངས་རྫོགས་བཤད་ཚར་བ་རེད། བཤད་པ་ལྟར་རོ། ད་དེ་ནས་བསྐྱེད་པའི་བསླབ་ཚུལ་གསུམ་ལེན་པའི་བསྐྱེད་པའི་བསླབ་ཚུལ་གསུམ་ལེན་པའི་ཆོ་ག་ཟེར་དེ་རེད། ད་འདི་ས་བཅད་གཉིས་པ། ཀརྨ་ཤེལ་དམ་ལས་ཟེར་ན་འདི་ཡོན་ཏན་འོད་ཀྱི་གསུང་རེད། སློབ་དཔོན་ད་རྒྱན་དྲུག་མཆོག་གཉིས་ཟེར་ཏེ། མཆོག་གཉིས་ནང་ཚན་སློབ་དཔོན་ཡོན་ཏན་འོད་ཀྱིས་བརྩམས་པའི་ཨ་ནི་གཞུང་རེད། ཀརྨ་ཤེལ་དམ་ཟེར་ན་ཀརྨ་ཟེར་ན་ལས་རེད། ཤེལ་དམ་ཟེར་ན་རྒྱ་རེད་བ། ཨ་ནི་འདུལ་བ་ལས་བརྒྱ་རྩ་པ་ཟེར་ཏེ་འདུལ་བ་ལས་བརྒྱ་རྩ་པ་ལས། སྔོན་དང་དགེ་བསྙེན་བསླབ་པ་དང་། ཞུ་དང་མཁན་པོ་དང་པོ་དང་། རབ་བྱུང་དགེ་ཚུལ་གྲིབ་ཚོད་དང་། བསླབ་པ་བརྗོད་པ་ཐ་མ་ཡིན། དང་པོར་བྱ་དང་མཁན་པོ་དང་། ཆོས་གོས་གཉིས་དང་ལྷུང་བཟེད་གཉིས། སྤྲོ་བྱ་གསོལ་བ་གསང་སྟོན་དང་། ཞུ་དང་གསོལ་བ་གསོ་བ་དང་། དྲི་དང་ལས་དང་གྲིབ་ཚོད་དང་། ཉིན་མཚན་དུས་ཚོད་གནས་རྣམས་དང་། ལྟུང་དང་དགེ་སྦྱོང་མཆོག་འདོད་དང་། ཚུལ་ཁྲིམས་ཉམས་དང་ཚུལ་འབྲེལ་དང་། དུལ་དང་གོས་དང་མ་བཅོས་དང་། གུས་པ་དང་ནི་བསྒྲུབ་བྱ་བ། མུ་སྟེགས་གནས་པ་སྦྱིན་པ་ཡི། སྡེ་ཚན་ཡང་དག་བསྡུས་པ་ཡིན། ཞེས་གསུངས་པ་ལྟར། ད་འདི་ཚོ་ཀརྨ་ཤེལ་དམ་འདུལ་བ་ལས་བརྒྱ་རྩ་ལོ་འདུལ་བ་ལས་བརྒྱ་རྩ་ལ་གསུངས་པ་རེད། ཨ་ནི་རྩ་བ་དང་དོན་དག་ཐམས་ཅད་རེ་རེ་བཞིན་དུ་འདིར་མ་འགྲེལ་བ་རྒྱག་འདུག་བྱས་ཙང་རྩ་བ་ལ་དམིགས་བསལ་འགྲེལ་མི་དགོས་བྱས། ཨ་ནི་ཁ་ཐུག་འགྲེལ་པའི་ནང་ཞེས་གསུངས་པ་ལྟར། ཨ་ནི་རྩ་བའི་ནང་ལ་སྔོན་དང་ཟེར་ཞེས་གསུངས་འདུག་ཟེར། སྔོན་དང་། སྔོན་དང་ཟེར་ན་ག་ལ་གོ་རེད་ཟེར་ན། འདི་སྔོན་ཆོག་བསྟན་པ་རེད་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་ན་གསོལ་བ་བཏབ་པ་སྔོན་དུ་སོང་ནས་གསོལ་བཞིའི་ལས་ཀྱིས་ཟེར་ན་དེ་སྔོན་ཆོག་སྐབས་ལ་གསོལ་བ་དང་བཞིའི་ལས་ཀྱིས་ཟེར། མདོར་ན་གསོལ་བ་དང་བཞིའི་ལས་ཀྱིས། ད་སྔོན་དུ་སོང་ནས་གསོལ་བ་བཏབ་པ་སྔོན་དུ་སོང་ནས་གསོལ་བ་དང་བཞིའི་ལས་ཀྱིས་ཏེ། སྔོན་ཆོག་གི་སྐབས་སུ་གསོལ་བ་དང་བཞིའི་ལས་ཀྱིས་ཨ་ནི་བསྒྲུབ་བྱ་དེ་རྣམས། བསྒྲུབ་བྱ་དེ་རྣམས་དུས་གཅིག་ཅར་དུ་རབ་ཏུ་བྱུང་བ་དང་། དུས་གཅིག་ཅར་བར་མ་རབ་བྱུང་དང་དགེ་ཚུལ་དང་དེ་ནས་བསྙེན་རྫོགས་དགེ་སློང་བྱེད་པའི་སྔོན་གྱི་ཆོ་ག་བསྟན་པ་རེད་ཟེར་བ་རེད། ད་འདི་སྔོན་ཆོག་ཟེར་གྱི་བྱུང་བ་རེད། འདི་ད་ཆོག་དང་སྔོན་ཆོག་ཁྱད། འདི་ལ་གསོལ་བ་དང་བཞིའི་ལས་ཀྱི་སྒོ་ནས་དགེ་སློང་སྒྲུབ་པའི་གི་ད་ཆོག་དང་སྔོན་ཆོག་ཅིག་ཁྱད་པར་ཡོང་གི་རེད། འདི་ལ། ད་འདི་ཁྱད་པར་མང་པོ་ཡོང་གི་རེད། དཔེར་ན། འདི་གསོལ་བ་དང་བཞིའི་ལས་ཀྱིས། ད་གསོལ་བ་དང་བཞིའི་ལས་ཀྱིས་ཟེར་ན། གསོལ་བ་བཏབ་པ་སྔོན་དུ་སོང་ནས་གསོལ་བ་དང་བཞིའི་ལས་ཀྱིས་ཟེར་ན། གསོལ་བ་དང་བཞིའི་ལས་རེད། གསོལ་བ་དང་བཞིའི་ལས་ཟེར་ན་ག་འདྲ་རེད་ཟེར་ད་གིན་ཞུས་པ་ནང་བཞིན་གསོལ་བ་ཞུ་བ་ལན་གཅིག་ཕུལ། དེ་ནས་ཆོ་ག་ཚར་གསུམ་བརྗོད་པ་རེད། འདི་ལ་ཟེར་གི་རེད། ད་འདི་ཞུ་བ་ལན་གཅིག་ཕུལ། ཆོ་ག་ཚར་གསུམ་འདོན་ནས་ཨ་ནི་བསྒྲུབ་བྱ་དེ་དགེ་སློང་དུ་དགེ་ཚུལ་དུ་སྒྲུབ་ཀྱི་ཡོད་རེད་བ། དེ་ལ་གསོལ་བ་དང་བཞི་གི་ལས་ཟེར་བ་རེད། ད་འདི་གསོལ་བ་དང་བཞི་གི་ལས་དེ་དགེ་སློང་སྒྲུབ་པ་ཅིག་ད་ཆོག་གི་དེང་སང་གི་ཆོ་གའི་སྐབས་སུ་ཡོད་ལ། སྔོན་གྱི་ཆོ་གའི་སྐབས་སུ་ཡོད་རེད་ཟེར། མ་འདྲ་བའི་ག་རེ་བྱས་པ་རེད་ཟེར། མ་འདྲ་བ་མང་པོ་བཤད་ཡོང་འདུག་བ། ད་ལྟ་དེ་ག་ཚོད་རེད། འདུལ་བའི་ནང་ལ་མང་པོ་བཤད་ཡོང་གི་རེད། དཔེར་ན་ང་ཚོ་ད་བསྡུས་བསྡུས་བྱས་པ་ཡིན་ན། དེ་བསྡུས་བསྡུས་བྱས་པ་ཡིན་ན་ད་ད་ཆོག་བཤད་པའི་སྐབས་སུ་ཨ་ནི་སྔོན་ལ་ཆོས་གོས་གསུམ་ལྟ་བུ་བྱིན་གྱིས་བརླབས་ནས་མཁན་པོས་དགེ་སློང་དེ་འདྲ་སྒྲུབ་པ་ཡོང་མཁན་དེ་ལ་མར་སྤྲད་ནས་བསྐོན་དགོས་ཀྱི་ཡོད་རེད། ད་འདི་སྔོན་ཆོག་གི་སྐབས་སུ་དེ་ནས་སྐབས་སུ་ཨ་ནི་དགེ་སློང་སྡོམ་པ་ཞུ་མཁན་ཁོ་རང་གིས་རང་གི་སྐྲ་དང་ཁ་སྤུ་བྲེགས་ནས་ཆོས་གོས་གསུམ་གོན་ནས་སླེབས་ཡོང་དགོས་རེད། ཆོས་གོས་གསུམ་གོན་ཡོང་དགོས་རེད་བ། དེ་འདྲའི་ཁྱད་པར་ཅིག་ཡོད་རེད་ཟེར་དགོས་རེད། ད་ཆོག་གི་སྐབས་སུ་དེ་ནས་ཕྱག་མང་པོ་འཚལ་དགོས་རེད། ཉུང་མཐའ་ལ་ཕྱག་གསུམ་གསུམ་དེ་འདྲ་11་ལྟ་བུ་11་ལྟ་བུ་འཚལ་དགོས་ཀྱི་ཡོད་རེད་དེ། སྔོན་ཆོག་ལ་དེ་ནས་དགེ་འདུན་རྒན་ཤོས་དེ་ལ་ཡན་ལག་ལྔ་ས་ལ་གཏུགས་ནས་ཕྱག་གསུམ་ཚར་གཅིག་འཚལ་ན་འགྲིག་གི་ཡོད་རེད་ཟེར། དེ་འདྲའི་ཁྱད་པར་ཡོད་རེད། ཨ་ནི་ད་ཆོག་བཤད་པའི་སྐབས་སུ་ད་ཆོ་ག་ངོ་མ་གསོལ་བ་དང་བཞིའི་ལས་ཀྱི་སྔོན་དུ་འགལ་རྐྱེན་བྲལ་མཐུན་རྐྱེན་ཚང་བ་ལ་སོགས་པ་དགོས་ཀྱི་ཡོད་ཟེར་ལབ་དགོས་ཏེ། སྔོན་ཆོག་ལ་དེ་འདྲ་མི་དགོས་པར་ཁ་ཐུག་གསོལ་བ་དང་བཞིའི་ལས་ཀྱིས་ཨ་ནི་འདི་ནི་འགལ་རྐྱེན་བྲལ་ཡོད་མེད་ལྟ་གི་ཡོད་མ་རེད། མཐུན་རྐྱེན་ཚང་ཡོད་མེད་ལྟ་གི་ཡོད་མ་རེད་དེ། ཁ་ཐུག་ཁོ་རང་གསོལ་བ་དང་བཞིའི་ལས་ཀྱིས་དགེ་སློང་སྒྲུབ་འགྲོ་གི་ཡོད་རེད། དེ་འདྲ་ཡོང་གི་ཡོད་ཟེར་བ་རེད། ཨ་ནི་ད་ཆོག་གི་སྐབས་སུ་རབ་བྱུང་དང་དགེ་སློང་གཉིས་པོ་དེ་རིམ་པ་བཞིན་དུ་སྒྲུབ་དགོས་རེད། དང་པོར་རབ་བྱུང་སྒྲུབ། དེ་ནས་དགེ་སློང་སྒྲུབ་དགོས། རིམ་པ་བཞིན་སྒྲུབ་དགོས་ཏེ། སྔོན་ཆོག་ལ་ཅིག་ཅར་དུ་སྒྲུབ་ཞེས་པ་ད་ལྟ་འདི་ནས་ཡོང་ཡ་དེ་རེད། སྔོན་ཆོག་ལ་ཅིག་ཅར་དུ་སྒྲུབ་ཟེར་དེ་རེད། སྔོན་ཆོག་དེ་སངས་རྒྱས་ནས་ལོ་6་ཚུན་ཆད་ལ་བྱུང་བ་རེད། སྔོན་ཆོག་དེ་གསོལ་བ་དང་བཞིའི་ལས་ཀྱིས་ཨ་ནི་ལས་ཀ་བྱས་ཏེ། ཨ་ནི་སངས་རྒྱས་ནས་ལོ་8་9་ལ་སོགས་པ་འདི་རྗེས་ལ་ཨ་ནི་གསོལ་བ་བཞི་གི་ལས་ཀྱི་སྔོན་ཆོག་བྱས་ཏེ་ཡོད་མ་རེད་ཟེར་བ་རེད། སྔོན་ཆོག་དེ་ཞུ་མཁན་གྱི་དེ་ནི་བསྒྲུབ་བྱ་དེ་ཁྱད་ཆོས་ག་རེ་དགོས་ཀྱི་རེད་ཟེར་ན། ཁོ་ནམ་རྒྱུན་བཤད་ཡོང་དུས་ག་ན། སྨིན་གསུམ་ཤས་ཆེ་བ། སྒྲིབ་གསུམ་ཤས་ཆུང་བ་དེ་དགོས་ཀྱི་རེད་ཟེར་གྱི་རེད། སྨིན་གསུམ་ཤས་ཆེ་བ་ཟེར་དུས་ག་ན་དེ་ནི་སྐྱེ་བ་སྔ་མ་ལ་ཆོས་དང་ལམ་ལ་ཡག་པོ་སྦྱངས་ཤེས་པ་ཡིན་མཁན། དེའི་སྟོབས་ཀྱིས་ཚེ་འདིར་ཤེས་རབ་ཆེན་པོ་ཡོད་མཁན། དེའི་སྟོབས་ཀྱིས་ཚེ་འདིར་དད་པ་ཆེན་པོ་ཡོད་མཁན། དད་པ་ལ་སོགས་པ་ཆེན་པོ་ཡོད་མཁན། འོ་དེ་འདྲ་ལ་སྨིན་གསུམ་ཤས་ཆེ་བ་ཟེར་བ་རེད། ཨ་ནི་སྒྲིབ་གསུམ་ཤས་ཆུང་བ་ཟེར་དུས་རྣམ་སྨིན་གྱི་སྒྲིབ་པ། ལས་ཀྱི་སྒྲིབ་པ། དེ་འདྲའི་རྣམ་སྨིན་གྱི་སྒྲིབ་པ་ཡོང་གི་རེད། ལས་ཀྱི་སྒྲིབ་པ་ཡོང་གི་རེད། ཉོན་མོངས་སྒྲིབ་པ་ཡོང་གི་རེད་བ། དེ་ནི་དཔེར་ན། ངན་སོང་གསུམ་གྱི་རྒྱུད་ཀྱི་ཕུང་པོ་ལྟ་བུ་མེད་པ་གཅིག་མཚམས་མེད་ལས་ལ་སོགས་པ་མ་བྱས་པ་གཅིག་ཉོན་མོངས་ཆེ་ཞིང་དེའི་གཉེན་པོ་ཁ་གཏད་གཉེན་པོ་སྐྱེ་ཁག་པོ་ཡོད་མཁན་དེ་འདྲའི་མ་ཡིན་པ། དེ་འདྲའི་གི་ད་སྨིན་གསུམ་ཤས་ཆེ་བ། སྒྲིབ་གསུམ་ཤས་ཆུང་བ་གཅིག་ལ་ཨ་ནི་སྔོན་ཆོག་གི་སྡོམ་པ་དེ་གནང་གི་ཡོད་རེད་ཟེར། ད་འདི་སྐད་ཆ་བཤད་པ་རེད། བྱས་ཙང་ད་སྔོན་དང་ཟེར་དེ། ཀརྨ་ཤེས་ལྡན་གྱི་ཚིག་ནང་སྔོན་དང་ཟེར་བ་དེ་ག་རེ་བཤད་པ་རེད་ཟེར་ན། གསོལ་བ་བཏབ་པ་སྔོན་དུ་སོང་ནས་གསོལ་བ་དང་བཞིའི་ལས་ཀྱིས་ཏེ། དེ་ནས་གསོལ་བ་དང་བཞིའི་ལས་ཀྱི་སྒོ་ནས་དུས་ཅིག་ཅར་དུ་རབ་བྱུང་དགེ་ཚུལ་ལྟ་བུ་དང་བསྙེན་རྫོགས་དགེ་སློང་ལྟ་བུ་བྱེད་པ་དེ་སྒྲུབ་པའི་སྔོན་གྱི་ཆོ་ག་བསྟན་པ་རེད་ཟེར་བ་རེད། ད་འདིར་འདི་ཕར་ཕྱིན་པ་དེ་ནས་དགེ་བསྙེན་ཟེར། སྔོན་དང་དགེ་བསྙེན་ཟེར། དགེ་བསྙེན་ཞེས་པ་ག་རེ་ཞེས་པ་རེད་ཟེར་ན། ད་འདི་ནམ་རྒྱུན་ང་རང་ཚོ་སྒྲུབ་པའི་དེ་དགེ་བསྙེན་སྒྲུབ། བར་མ་རབ་བྱུང་སྒྲུབ། དགེ་ཚུལ་སྒྲུབ། དགེ་སློང་སྒྲུབ་དགོས་རེད། བྱས་ཙང་འདི་ལ་སྔོན་ལ་བར་ཆད་དྲི་དགོས་རེད། བར་ཆད་དྲི་བ་སྔོན་དུ་སོང་ནས་ཟེར་ན། དེ་བར་ཆད་ལ་དེ་འདྲ་ཡོང་དགོས་རེད་བ། སྡོམ་པ་སྐྱེ་བའི་བར་ཆད་ཡོང་དགོས་རེད། སྐྱེས་པ་གནས་པའི་བར་ཆད་ཡོང་དགོས་རེད། གནས་པ་ཁྱད་པར་དུ་གྱུར་པའི་བར་ཆད་ཡོང་དགོས་རེད། བསྟན་པ་མཛད་པའི་བར་ཆད་ཡོང་དགོས་རེད། དེ་ཚོ་ཡོད་མེད་བརྟག་དཔྱད་བྱེད་དགོས་རེད། དྲི་དགོས་ཀྱི་ཡོད་རེད། ད་སྡོམ་པ་སྐྱེ་བའི་བར་ཆད་འདྲ་པོ་དེ་མ་ནིང་ལྟ་བུ། དོན་གྲུབ་ལྟ་བུ་ལ་སོགས་པ་ཡིན་མིན་དྲིས་ནས་ཨེ་ནི་བརྟག་དཔྱད་བྱེད་དགོས་ཀྱི་རེད། དེ་ནས་སྐྱེས་པ་གནས་པའི་བར་ཆད་དེ་ལ་ཕ་གིས་གནང་བ་སྤྲད་པ་ལྟ་བུ་མ་ཡིན། ཕ་དང་མ་གིས་གནང་བ་མ་སྤྲད་པ་ལྟ་བུ། རྒྱལ་པོས་གནང་བ་མ་སྤྲད་པ་ལྟ་བུ། ད་དེ་ཚོ་ཡིན་ན་སྡོམ་པ་སྐྱེས་པ་གནས་པའི་བར་ཆད་ཆགས་འགྲོ་གི་རེད། དེ་ཡིན་མིན་དྲི་དགོས་ཀྱི་རེད། གནས་པ་ཁྱད་པར་གྱི་བར་ཆད་འདྲ་བ་ཟེར་ན་དེ་ནི་དཔེར་ན་ལོ་ཆེ་དྲགས་པ། དེ་ནི་ཆོས་སྒྲུབ་ཐུབ་མ། ལོ་ཆུང་དྲགས་པ་དེ་འདྲའི་ཡིན་མིན་དྲི་དགོས་ཀྱི་རེད། དེ་ནི་བར་ཆད་དྲི་བ་རེད་བ། ད་བསྟན་པ་མཛད་པའི་བར་ཆད་ཟེར་ན་དེ་ནི་དཔེར་ན་སྐྲ་དཀར་པོ་དཀར་རྐྱང་ཡིན་མཁན་ལྟ་བུ། སྐྲ་སྔོན་པོ་སྔོ་རྐྱང་ཡིན་པ་ལྟ་བུ། དེ་ནས་དགེ་འདུན་ཆོས་འཕེལ་གྱིས་སྐྲ་སེར་སྤྲེའུའི་རིགས་ལ་ཟེར་ཏེ་དོགས་གཅོད་ཅིག་བྱས་འདུག་བ། དེ་ནི་སྐྲ་དཀར་དྲགས་པ། སྔོ་དྲགས་པ། སེར་དྲགས་པ། དམར་དྲགས་པ་དེ་ཚོ་དགེ་སློང་དང་ད་དཔེར་ན་དགེ་བསྙེན་ལ་སོགས་སངས་རྒྱས་ཀྱི་བསྟན་པ་བླུགས་བཞག་པ་ན་བསྟན་པ་ལ་མ་མཛེས་པ་ཆགས་ཀྱི་ཡོད་ས་རེད། དེ་འདྲའི་བར་ཆད་དེ་ཚོ་བརྟག་དཔྱད་བྱེད་དགོས། ཨ་ནི་བརྟག་དཔྱད་བྱེད་པའི་ཚེ་བར་ཆད་དྲི་བ་སྔོན་དུ་སོང་ནས་ཟེར་བ། དང་པོ་བར་ཆད་དྲི་བ་སྔོན་དུ་སོང་ཚར་ནས་དེ་ནས་སྐྱབས་སུ་འགྲོ་བ་རྩོམ་གཅོད་དུ་བྱས་ཏེ་དགེ་བསྙེན་དུ་སྒྲུབ་ཟེར་ན། སྐྱབས་འགྲོ་གནང་ནས་ཨ་ནི་དགེ་བསྙེན་གྱི་ད་དགེ་བསྙེན་དུ་སྒྲུབ་དགོས་རེད་ཟེར་བ་རེད། སྐྱབས་སུ་འགྲོ་བ་རྩོམ་གཅོད་དུ་བྱས་ཏེ་དགེ་བསྙེན་དུ་སྒྲུབ་ཟེར་ན། སྐྱབས་འགྲོའི་སྡོམ་པ་དང་པོར་གནང་ནས་དེའི་མཇུག་ལ་དགེ་བསྙེན་གྱི་སྡོམ་པ་དེ་ཆོ་གའི་སྒོ་ནས་གནང་ནས་ཨ་ནི་དགེ་བསྙེན་དུ་སྒྲུབ་དགོས་རེད་ཟེར་བ་རེད། འདི་གི་དེ་ནས་དགེ་བསྙེན་ཞེས་པའི་ཚིག་དེ་འགྲེལ་བ་བརྒྱབ་པ་རེད། ད་དེ་ནས་སྔོན་དང་དགེ་བསྙེན་བསླབ་པ་དང་། བསླབ་པ་དང་ཞེས་པའི་ག་རེ་ལབ་པ་རེད་ཟེར་ན། དེའི་འོག་ཏུ་དགེ་བསྙེན་གྱི་བསླབ་པ་བརྗོད་པའོ་ཟེར། ད་དགེ་བསྙེན་དུ་བསྒྲུབས་ཚར་བ་དེའི་འོག་ཏུ་ཨ་ནི་དགེ་བསྙེན་གྱི་བསླབ་བྱ་དེ་བསྲུང་བྱ་བསླབ་བྱ་དེ་བརྗོད་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་ཁྱོད་རང་སྲོག་གཅོད་བྱེད་རུང་གི་མ་རེད། དེ་སྤང་། མ་བྱིན་ལེན་བྱེད་རུང་གི་མ་རེད། དེ་སྤོང་། ཨ་ནི་རྫུན་བཤད་རུང་གི་མ་རེད། དེ་སྤང་། ལོག་གཡེམ་ཨ་ནི་བྱེད་རུང་གི་མ་རེད། དེ་སྤང་། ཆང་བཏུང་རུང་གི་མ་རེད། དེ་སྤང་ཟེར་ན། ཨ་ནི་ཡོངས་རྫོགས་དགེ་བསྙེན་གྱི་བསླབ་བྱ་དེ་ཚོ་བརྗོད་པ་རེད། དེ་རེད་བ། སོ་ཐར་རིགས་བརྒྱད་ནང་ནས་དགེ་བསྙེན་དེ་ཡོངས་རྫོགས་དགེ་བསྙེན་རེད་མ་གཏོགས་སྣ་གཅིག་སྤྱོད་པའི་དགེ་བསྙེན་ལ་སོགས་པ་དང་འབྲེལ་བ་ཡོད་མ་རེད། འོ་དེ་ཤེས་སོང་རེད། ད་དེ་ནས་ཞུ་དང་ཞེས་པས་བསྒྲུབ་བྱ་དེ་རབ་བྱུང་དུ་ཞུགས་པའི་དགེ་སློང་ལ་གཏད་ནས་དེས་ཀྱང་དགེ་འདུན་ལ་ཞུས་པའོ། ད་དེ་རྩ་བ་ནང་ན་ཞུ་དང་མཁན་པོ་དང་པོ་དང་ཟེར། ཞུ་དང་མཁན་པོ་དང་པོ་དང་ཞུ་དང་ཞེས། ཞུ་དང་ཞེས་ག་རེ་ཟེར་ན། བསྒྲུབ་བྱ་དེ་རབ་བྱུང་དུ་སྒྲུབ་པའི། བསྒྲུབ་བྱ་དེ་རབ་བྱུང་དུ་སྒྲུབ་པའི་ཞུ་བའི་དགེ་སློང་ལ་གཏད་ནས་ཟེར་ན། ཨ་ནི་ད་དེ་ནས་རབ་བྱུང་ཞུ་འདོད་ཡོད་མཁན་གྱི་ཨ་ནི་མི་དེས་དང་པོ་དགེ་སློང་ཅིག་ལ་རྩིས་སྤྲད། དགེ་སློང་དེས་ཀྱང་དགེ་འདུན་ལ་ཞུ་བའོ་ཟེར་ན། དེ་དགེ་འདུན་ལ་ད་ཁོ་དེ་ནས་གསོལ་བ་བཏབ་དགོས་པ་རེད་ཟེར། འདི་དགེ་ཚུལ་སྒྲུབ་འདོད་འདུག་མ། འདི་རབ་བྱུང་སྒྲུབ་འདོད་འདུག་ཨ་ནི་སྒྲུབ་ཆོག་པའི་གནང་བ་གནང་རོགས་གནང་ཟེར་བའི་ཨ་ནི་དགེ་འདུན་སྤྱི་ལ་ དེ་ནི་སྙན་སེང་ཞུ་དགོས་རེད་ཟེར་བ་རེད། ད་དེ་ནི་མཁན་པོ་དང་ཟེར་ན་མཁན་པོ་ཞུ་དང་མཁན་པོ་དང་པོ་དང་ཟེར་དུས་མཁན་པོ་ཟེར་དེ་མཁན་པོར་གསོལ་བ་འདེབས་པའོ་ཟེར། དེ་ནི་རབ་བྱུང་གི་རང་གི་རབ་བྱུང་མཁན་པོ་གནང་འོས་པ་དེ་ལ་ལན་གསུམ་གྱི་བར་དུ་གསོལ་བ་བཏབ་དགོས། ངས་རབ་བྱུང་གི་མཁན་པོ་གནང་རོགས་གྱིས་ཟེར་ཚར་གསུམ་གྱི་བར་དུ་གསོལ་བ་བཏབ། དེ་ནས་དེ་རུ་ཞུ་དང་མཁན་པོ་དང་པོ་དང་ཟེར། དང་པོ་དང་ཞེས་པ་དེ་ག་རེ། དེའི་འོག་ཏུ་དགེ་སློང་གཞན་ཞིག་གིས་གཙུག་ཕུད་བྲེགས་ཏེ་ཁྲུས་བྱས་ཟེར། ཨ་ནི་མཁན་པོར་ད་རང་གི་རབ་བྱུང་གི་མཁན་པོར་འོས་པ་གཅིག་ལ་ངས་རབ་བྱུང་མཁན་པོ་གནང་རོགས་གྱིས་ཟེར་ལན་གསུམ་གྱི་བར་དུ་གསོལ་བ་བཏབ་པ་དེའི་འོག་ཏུ། དེ་ནི་དགེ་སློང་གཞན་ཞིག་གིས་གཙུག་ཕུད་བྲེགས་ཏེ་ཁྲུས་བྱས། དེ་ནི་རབ་བྱུང་སྒྲུབ་འདོད་ཡོད་མཁན་གྱི་དེ་ནི་མི་དེས་དེ་ནི་ཁོ་གི་སྐྲ་བྲེགས། དགེ་སློང་གཞན་དག་ཅིག་གིས་དགེ་སློང་གཞན་དག་ཅིག་ཁོའི་སྐྲ་བྲེག་རོགས་བྱས། དེ་ནི་ཁོ་ཁྲུས་རྒྱབ་བཅུག་བྱེད་དགོས་རེད་ཟེར་བ་རེད། ད་འདིའི་རྗེས་ལ་འདི་ཕྱིན་པ་རེད། དེ་ནི་དང་པོ་ཟེར་རེད། ད་དང་པོ་ཟེར་བཤད་རོགས། ད་དེ་ནི་དེ་རེད་བ་ག་ཟེར། དེའི་རྗེས་ལ་ད་དེའི་རྗེས་དུས་བྱས་ཚར་བའི་མཇུག་ལ་དེ་ནི་མཁན་པོར་འོས་པ་དེས་ཡོ་བྱད་ལྔ་བྱིན་ནས་མཚན་བཏགས་པའོ་ཟེར་དུས། མཁན་པོར་འོས་པ་དེས་ཡོ་བྱད་ལྔ་བྱིན་མཚན་བཏགས་པའོ་དེ་ད་དང་པོ་སོ་སོའི་གི་རབ་བྱུང་གི་མཁན་པོར་འོས་པ་དེ་ལ་ཁྱེད་ངའི་མཁན་པོ་གནང་རོགས་ཅེས་ཚར་གསུམ་གྱི་བར་གསོལ་བ་བཏབ་ཚར་དུས་གསོལ་བ་བཏབ་ཡུལ་གྱི་མཁན་པོར་འོས་པའི་དགེ་སློང་དེས། དེ་ནི་ད་ལྟ་རབ་བྱུང་སྒྲུབ་འདོད་ཡོད་མཁན་མི་དེ་ལ་ཡོ་བྱད་ལྔ་སྦྱིན་དགོས་རེད། ཡོ་བྱད་ད་ཅ་ལག་སྣ་ལྔ་ཅིག་སྦྱིན་དགོས་ཀྱི་རེད། ག་རེ་ཟེར་ན། སྟོད་གཡོགས། སྨད་གཡོགས། ལྷུང་བཟེད། གདིང་བ། ཆུ་ཚགས། འདི་ལྔ་དེ་སྤྲད་དགོས་རེད་ཁོ་ལ། ཡོ་བྱད་ལྔ་སྤྲད་དགོས་རེད། ད་ཡོ་བྱད་ལྔ་སྤྲད། ཡོ་བྱད་ལྔ་དེ་སྤྲད་བྱས། ད་འདི་གི་སྤྲད་ནས་དེ་གོན་བཅུག་པ་རེད་བ། དེ་ནས་ཁོས་རྟགས་བྱས་པ་རེད། ཁོ་དང་པོ་སླེབས་དུས་དེ་ནས་ཁྱིམ་པ་གི་དུག་ལོག་ཆ་ཚང་གོན་ཡོང་བ་རེད། ད་དེ་ནས་སྐྲ་གཏུབ་བཞག་པ་རེད། ཁ་སྤུ་བྲེགས་བཞག་པ་རེད། དེ་ནས་ག་སོ་རེད། དེ་ནས་ཁྲུས་རྒྱབ་བཅུག་པ་རེད། ཁྲུས་རྒྱབ་བཅུག་དེ་ནས་ཁོ་ལ་སྟོད་གཡོགས་དང་སྨད་གཡོགས་ཚང་མ་བསྐོན། གྲྭ་ཆས་ཆ་ཚང་གཡོགས། ལག་པ་ལ་ལྷུང་བཟེད་སྤྲད། དེ་ནས་གདིང་བ་སྤྲད། ད་དགེ་འདུན་གྱི་སྟན་གདན་ལ་སོགས་པ་འཕྲོ་བརླག་མ་འགྲོ་བའི་ཆེད་དུ་འདི་བེད་སྤྱོད་བཏང་གདིང་བ་སྤྲད། དེ་ནས་ལྷུང་བཟེད་ཁྱེར་བྱས་ད་འཚོ་བ་སློང་ག་འགྲོ་ནས་འགྲོ་དགོས་དུས་ཨ་ནི་ཆུ་བཏུང་དགོས་ཐུག་ན་དེ་ནི་འབུ་ཡོད་པའི་ཆུ་དེ་བཏུང་བའི་ཉེན་ཁ་ཡོད་པ་ཡིན་དུས་ཨ་ནི་ཆུ་དེ་ཚགས་བརྒྱབ་ནས་བཏུང་བའི་ཆེད་དུ་ཆུ་ཚགས་སྤྲད་དགོས་རེད། དེ་ནས་ཁོ་ཆ་ཚང་ཁྱིམ་པའི་རྟགས་དེ་བརྗེ་བོ་ལོག་བཞག་པ། རྟགས་དེ་བརྗེས། ཁྱིམ་པའི་རྟགས་དེ་བརྗེས། དེ་ནས་ཁྱིམ་པའི་རྟགས་བརྗེས་ཚར་དུས་ད་རབ་བྱུང་གི་རྟགས་དེ་ཁོ་གོན་ཚར་བ་རེད། གོན་པ་རེད། གོན་ནས་རྟགས་དང་མཐུན་པར། ཁྱིམ་པའི་རྟགས་ཕར་གཡུགས་ནས་རབ་བྱུང་གི་རྟགས་ལེན་པ་དང་མཐུན་པར་ད་ཕྱིན་ཆད་ཁྱོད་ཀྱིས་ཁྱིམ་པའི་བསམ་པ་དེ་ཕར་གཡུགས། ཨ་ནི་གྲྭ་པའི་གི་བསམ་བློ་འདོད་པ་ཆུང་བ་ཆོག་ཤེས་པ་དེ་ཡོད་པའི་ཐོག་ནས་ཨ་ནི་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་ཐུབ་པ་བྱེད་དགོས་རེད་ཟེར་ནས་ཨ་ནི་བསམ་བློ་སེམས་བཅོས་བསྒྱུར་བཏང་དགོས་རེད། དེ་ལ་བསམ་པ་བརྗེ་བ་ཟེར་གི་རེད། ད་འདིར་ལུས་ལ་ཆོས་གོས་ལ་སོགས་པ་གཡོགས་ནས་ལུས་བརྗེ། སེམས་ལ་དེ་ནས་འདོད་ཆུང་ཆོག་ཤེས་དགོས་རེད་ཟེར་ལབ་བསླབ་བྱ་བརྒྱབ་པས་སེམས་ལ་འགྱུར་བ་བཏང་ནས་བཏང་ཚར་བ་དེ་ཚོ་ནམ་ཡང་མི་བརྗེད་པའི་ཐབས་ལ་དེ་ནི་ཁོ་ལ་མིང་བཏགས་ཀྱི་ཡོད། མིང་ཞིག་བཏགས་ཀྱི་ཡོད་རེད། དེ་ནི་མིང་ཞིག་བཏགས་དགོས་རེད། དེ་རེད་བ། དེར་གོ་རྒྱུ་ཆེན་པོ་རེད་དོ། མིང་དེ་དྲན་དགོས་རེད་བ། དེ་མིང་དེ་དྲན་ཡོང་དུས་གང་ལ་ད་ངས་ཀྱི་དུག་ལོག་གོན་པ་ནང་བཞིན་བྱེད་དགོས་ཀྱི་རེད། དེ་ནས་སྔས་མ་བསམ་བློ་འགྱུར་བ་བཏང་བ་ནང་བཞིན་བྱེད་དགོས་ཀྱི་རེད། དེ་འདྲས་དྲན་དགོས་ཡ་ཆེད་དུ་ཨ་ནི་མིང་ཅིག་བཏགས་ཀྱི་རེད་ཟེར་བ་རེད། མཚན་བཏགས་པའོ་ཟེར་ལ་མིང་བཏགས། མིང་བཏགས་པ་རེད་བ། དེ་བཏགས་པ་རེད། ད་འདི་སྔོན་འགྲོ་འདྲ་བོ་རེད། ད་དེ་ག་ཚོད་བར་མ་རབ་བྱུང་གི་སྔོན་འགྲོ་འདྲ་བོ་རེད། བར་མ་དེ་ནི་རབ་བྱུང་ཞེས་པ་ནི་དེའི་འོག་ཏུ་བར་མ་རབ་བྱུང་སྒྲུབ་པའོ་ཟེར་དུས་ད། རབ་བྱུང་ཞེས་པ་ད་རྩ་བ་ནང་ལ་རབ་བྱུང་དགེ་ཚུལ་སྒྲུབ་ཚུལ་དང་རབ་བྱུང་ཟེར་ཏེ་རབ་བྱུང་ཟེར་བ་དེ་དེ་ནི་ད་གོང་གི་ལས་ཀ་ཐམས་ཅད་བྱས་ཟིན་པ་དེའི་འོག་ཏུ་བར་མ་རབ་བྱུང་དེ་ནི་སྒྲུབ་དགོས་ཀྱི་རེད། དེ་དུས་ག་ལ་ཡང་དེ་ནི་ག་སོ་རེད། ཁྱིམ་ལ་གནས་ན་དེ་ནི་སྐྱོན་ཆེན་པོ་ཡོད་པའི་ཁྱིམ་གྱི་ཉེས་དམིགས་བརྗོད་དགོས་རེད། མདོ་ནས་གསུངས་དོན། ཁྱིམ་པ་རྣམས་ནི་མེ་འོབས་ཀྱི་དཀྱིལ་ན་གནས་པ་དང་འདྲ་བོ་རེད་ཟེར་ནས་ཁྱིམ་གྱི་སྐྱོན་དེ་ཚོ་ཆ་ཚང་དེ་ནས་བརྗོད། ད་དཔེ་ཁྱིམ་ནི་ན་སྡུག་བསྔལ་གྱི་ཚ་བ་ཆེན་པོ་ཡོད་རེད་ཞེས་པའི་དོན་དག་རེད། ཁྱིམ་པ་རྣམས་ནི་མེ་འོབས་ན་གནས་པ་ཟེར་དུས་ད་ཁྱིམ་ལ་བསྡད་ན་སྡུག་བསྔལ་གྱི་ཚ་བ་དེ་དཔེ་མི་སྲིད་ཤུགས་ཆེན་པོ་ཡོད་རེད་ལ་སོགས་པའི་སྒོ་ནས་ཁྱིམ་གྱི་ཉེས་དམིགས་དེ་བརྗོད། དེ་བརྗོད་བྱས། དེ་ནས་དེའི་རྗེས་ལ་རབ་ཏུ་བྱུང་སོང་ན་བསིལ་ཁང་ན་གནས་པ་དང་། བསིལ་ཁང་གནས་པ་ལྟ་བུ་སོང་། རབ་ཏུ་བྱུང་ན་ དེ་ནས་ཨེ་སི་ཡོད་པའི་ཁང་པ་ན་བསྡད་པ་དང་གཅིག་པ་འདྲ་བོ་ཡོད་རེད་ཟེར་ནས། ཨ་ནི་རབ་བྱུང་གི་ཕན་ཡོན་དེ་ཚོ་བཤད་བྱས། དེའི་སྟེང་དུ་ཨ་ནི་ཐར་པ་ངེས་པར་དུ་སྒྲུབ་དགོས་པའི་ངེས་འབྱུང་གི་བསམ་བློ་གསལ་བཏབ་པ། བར་མ་རབ་བྱུང་སྒྲུབ་མཁན་མི་དེ་གསལ་བཏབ་ནས། དེ་ནས་དེའི་རྗེས་ལ་དེ་ནས་ཁོ་གིས་ད་གསོལ་བ་བཏབ་དགོས་རེད། མཁན་པོ་དགོངས་སུ་གསོལ། བདག་མིང་འདི་ཞེས་བྱ་བ། ད་འདི་མིང་བཏགས་བཞག་པ་འདི་ཞེས་དུས་འདི་ནས་བཟུང་ནས་ཇི་སྲིད་འཚོའི་བར་དུ་རྐང་གཉིས་རྣམས་ནི་ལ་སོགས་པ་ནས་བཟུང་ནས། དེ་ནས་རབ་ཏུ་བྱུང་བའི་རྗེས་སུ་བདག་རབ་ཏུ་བྱུང་ནས་ཁྱིམ་པའི་རྟགས་སྤོང་། རབ་ཏུ་རྟགས་ཡང་དག་པར་ལེན་ནོ་ཞེས་ནས། ཚར་གསུམ་འདོན་དགོས་པ་རེད། འདོན་འདོན་བྱས། དེ་རེད་ན་དེ་བར་མ་རབ་བྱུང་གི་ཆོ་ག་དངོས་གཞི་སྒྲུབ་པ་རེད། སྒྲུབ་པ་རེད་ཟེར་བ་རེད། ད་དགེ་ཚུལ་དེའི་རྗེས་ལ་དེ་ཡོང་དུས་ད་ལྟ་རབ་བྱུང་དགེ་ཚུལ་གྲིབ་ཚོད་དང་། ད་དེ་རྗེས་དགེ་ཚུལ་སླེབས་པ་རེད། བར་མ་རབ་བྱུང་ཟེར་དེ་ད་དཀོན་མཆོག་གསུམ་ལ་སྐྱབས་གནས་སུ་ཁས་བླངས། ཨ་ནི་ཁྱིམ་པའི་རྟགས་སྤངས། རབ་བྱུང་གི་ན་བཟའ་དེ་གོན་པ་རེད། དེ་ལ་བར་མ་རབ་བྱུང་ཟེར་བ་རེད། ད་དེ་ནས་ཁོ་ད་ཁྱིམ་པ་དང་རབ་བྱུང་གི་བར་ལ་བསྡད་མཁན་དེ་རེད། བར་མ་རབ་བྱུང་ཟེར་དེ། ད་དེ་ནས་དགེ་ཚུལ་ཟེར། དགེ་ཚུལ་བྱས་པ་ནི་དེའི་འོག་ཏུ་སྐྱབས་འགྲོ་རྩོམ་བྱེད་དུ་བྱས་ཏེ། བར་མ་རབ་བྱུང་བསྒྲུབས་ཚར་བ་དེའི་འོག་ཏུ་སྐྱབས་འགྲོ་རྩོམ་བྱེད་དུ་བྱས་ཏེ་ཟེར་ཏེ། དགེ་ཚུལ་སྒྲུབ་འོག་ཟེར་ན། སྐྱབས་འགྲོའི་སྡོམ་པ་རྨང་གཞི་ལ་ཡོད་པའི་ཐོག་ནས། ཨ་ནི་ཁོ་དགེ་ཚུལ་གྱི་སྡོམ་པ་ཆོ་གའི་སྒོ་ནས་སྒྲུབ་དགོས་ཀྱི་ཡོད་པ་རེད་ཟེར་བ་འདི་སྒྲུབ་པ་རེད། ད་དེ་དགེ་ཚུལ་གྱི་སྡོམ་པ་སྒྲུབ་པའི་སྐབས་སུ་གྲིབ་ཚོད་དེ་ཡིན་གཅིག་མིན་གཅིག་བལྟ་དགོས་པ་རེད། གྲིབ་ཚོད་ཟེར་ན་དེ་རེད། ད་སྔས་མ་ང་ཚོ་ད་ལྟ་ཆུ་ཚོད་ལ་སོགས་པ་མེད་པ་ཡིན་དུས། ཨ་ནི་ཉི་མའི་གྲིབ་ནག་ལ་བརྟེན་ནས་དུས་ཚོད་བལྟ་གི་ཡོད་རེད། གྲིབ་ཚོད་ཅེས་པ་ནི་ད་འདི་ནི་རྩ་བ་ཁོ་རང་ནང་བྲིས་འདུག་རྩ་བ་ཁོ་ན་ན། དེ་ནི་རབ་བྱུང་དགེ་ཚུལ་གྲིབ་ཚོད་དང་གྲིབ་ཚོད་སླེབས་པ་རེད། གྲིབ་ཚོད་ཟེར་ན་ག་འདྲ་རེད་ཟེར་ན། དེ་ནས་ད་གཙོ་ཆེ་ཤོས་དེ་བསླབ་པ་རྒན་གཞོན་ལྟ་ཡ་ཆེད་དུ་རེད། ཁྱོད་རང་ཨ་ནི་ཉི་མའི་གྲིབ་མའི་གི་དུས་ཚོད་ཀྱི་ཚོད་འདི་འདྲ་ཅིག་ལ་ཨ་ནི་དགེ་སློང་སྒྲུབ་ཡོད། དགེ་ཚུལ་སྒྲུབ་ཡོད་རེད་ཟེར་དུས། ཡང་དགེ་ཚུལ་ནང་ཕན་ཚུན་ནང་ལ་བསླབ་པ་རྒན་གཞོན་བརྩིས་པ་ལ་སོགས་པའི་ཁྱད་པར་ཡོད་རེད། ད་དེང་སང་ང་ཚོ་ཆུ་ཚོད་འདྲ་བོ་རེད། དེང་སང་ད་གྲིབ་ཚོད་བེད་སྤྱོད་མེད་ན་ཆུ་ཚོད་ལྟ་ཤེས་ན་འགྲིག་གི་རེད་བ། གྲིབ་ཚོད་གཞལ་ཏེ། གྲིབ་ཚོད་ཀྱི་དུས་ཚོད་གཞལ་ནས། དུས་ཚོད་གཞལ། དུས་ཚོད་བལྟ་ནས་དེའི་འོག་ཏུ་དུས་འཇོག་པའོ་ཟེར། དེའི་འོག་ལ་དེ་ནས་ཁྱོད་རང་ཉིན་གྱི་དུས་འདི་འདྲ་ཅིག་ལ། ཉི་མའི་གྲིབ་ཚོད་དུས་འདི་འདྲ་ཅིག་ལ་ཁྱོད་ཀྱིས་དེ་ནས་ད་དགེ་ཚུལ་སྒྲུབ་འདུག་ཟེར་དུས་འཇོག་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནས་ད་ལྟ་རྩ་བ་ནང་ལ་བསླབ་པ་བརྗོད་པ་ཐ་མ་ཡིན་ཟེར་དེ་རེད། རྩ་བ་ནང་ཀརྨ་ཞལ་གདམས་ནང་ལ་བསླབ་པ་བརྗོད་ཐ་མ་ཡིན་ཅེས་པ་ནི། དགེ་ཚུལ་གྱི་བསླབ་པའི་གཞི་བཅུ་བརྗོད་པ་ཟེར། དགེ་ཚུལ་གྱི་བསླབ་པའི་གཞི་བརྗོད་པ་དེ། ད་ཁྱོད་ད་ཕྱིན་ཆད་ཁྱོད་ད་དགེ་ཚུལ་གྱི་སྡོམ་པ་ཆོ་གའི་ངོས་ནས་བསྒྲུབས་ཚར་བ་རེད། ཁྱོད་རང་དགེ་ཚུལ་རེད་ཟེར་བ་རེད། དེ་ཡིན་དུས་ཁྱོད་ཀྱིས་ཨ་ནི་བསླབ་པར་བྱ་བ་ད་གཞི་བཅུ་ཡོད་རེད་ཟེར། གཞི་བཅུ། ཁྱོད་སྲོག་གཅོད་སྤང་། མ་བྱིན་པ་རྣམ་པར་སྤང་། མི་ཚངས་སྤྱོད་སྤང་། རྫུན་སྤང་། ཆང་སྤང་། གར་སོགས་སྤང་བ། ཕྲེང་སོགས་སྤང་བ། མལ་སྟན་མཐོ་བ་ལ་བསྡད་སྤང་བ། ཕྱི་དྲོའི་ཁ་ཟས་ཟ་བ་སྤང་། གསེར་དངུལ་ལ་རེག་པ་སྤང་བ། འདི་ཆོས་དེ་ཁྱོད་སྤངས་ནས། སྤངས་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་བྱས་པ་རེད། དེ་ཡན་ཆད་ནི། ད་ལྟའི་དེ་འདི་ཡན་ཆད་ནི། དེ་ནི་དགེ་བསྙེན་དང་དགེ་ཚུལ་ཉིད་དུ་སྒྲུབ་པའི་ཆོ་གའོ་ཟེར། ད་དེ་མདོར་བསྡུས་བསྟན་པ་རེད། ད་ཞིབ་ཆ་བྱས་ན་འདུལ་བ་ཁོ་རང་ལ་ལྟ་ཡ་རེད་བ། འདི་ང་ཚོ་དེ་རེད། ད་ནི་དེ་ཡན་ཆད་ཟེར་འདི་བར་དུ་ཕྱིན་པ་རེད་བ། སྔོན་དང་། དགེ་བསྙེན། སྔོན་དང་ཟེར་སྔོན་ཆོག་རེད། དགེ་བསྙེན་བསླབ་པ་དང་། ཞུ་དང་མཁན་པོ་དང་པོ་དང་། རབ་བྱུང་དགེ་ཚུལ་གྲིབ་ཚོད་དང་། བསླབ་པ་བརྗོད་པ་ཐ་མ་ཡིན། ཞེས་པ་དེ་ཡན་ཆད་ཀྱིས། དེ་ཡན་ཆད་ཀྱིས་དགེ་བསྙེན་དང་དགེ་ཚུལ་གཉིས་སྒྲུབ་པའི་ཆོ་ག་བསྟན་པ་ཡིན་ཟེར་བ་རེད། ད་འདི་མན་ཆད་དགེ་སློང་སྒྲུབ་པའི་ཆོ་ག་རེད། དེ་ནས་དང་པོར་བྱ་དང་། ད་དང་པོར་བྱ་དང་། དང་པོར་བྱ་དང་མཁན་པོ་དང་། ཆོས་གོས་གཉིས་དང་ལྷུང་བཟེད་གཉིས། སྤྲོ་བྱ་གསོལ་བ་གསང་སྟོན་དང་། ཞུ་དང་གསོལ་བ་གསོལ་བ་དང་ལ་སོགས་པ་དེ་དགེ་སློང་སྒྲུབ་པའི་ཆོ་ག་རེད། ཨ་ནི་དང་པོར་བྱ་དང་ཞེས་པ་དེ་ག་རེ། དང་པོར་བྱ། ད་དང་པོ་ལྟར་ལས་དགོས་ཡས་ཀྱི། དང་པོ་ལྟར་ཚང་དགོས་ཡས་ཀྱི་ལས་ཀ་འདྲ་བོ། དང་པོ་ལྟར་བྱེད་དགོས་ལས་ཀ་ཟེར། དང་པོ་ཞེས་པ་ནི། ཨ་ནི་བསྒྲུབ་བྱ་དེ་ལོ་20་ལོན་ཟེར་ན། དགེ་སློང་སྒྲུབ་འདོད་ཡོད་པའི་མི་དེ་ཨ་ནི་རང་ལོ་20་ཐམ་པ་ལོན་དགོས་ཀྱི་རེད། ཡིན་ན་ཡང་ད་ཟླ་ཤོལ་དང་ལོ་ཤོལ་ལ་སོགས་པ་བརྩིས་པ་ཡིན་ན་ནི། ཨ་ནི་ཡང་ལོ་18་19་ལྟ་བུ་ལ་ཡང་གོ་སྐབས་ཡོད་རེད། ཁོ་ལོ་རྩིས་འགྲོ་དུས། ཡིན་ནའི་ད་དེ་མ་བརྩིས་ན་ལོ་20་ལོན་དགོས་རེད་ཟེར། ད་དགེ་སློང་སྒྲུབ་འདོད་ཡོད་མཁན་མི་དེ་ཡིན་ན་ཉུང་མཐའ་ལ་ལོ་20་ལོན་དགོས་རེད། དེ་ནས་དགེ་སློང་ཆོས་གོས་རྣམ་གསུམ་དང་། ཁོ་དགེ་སློང་མ་གྲུབ་གོང་ནས་ཁོ་རང་གི་ཚང་དགོས་ཆོས་གོས་རྣམ་གསུམ་དགོས་རེད། སྣམ་སྦྱར། བླ་གོས། མཐང་གོས་ཟེར་ཆོས་གོས་རྣམ་གསུམ་ཁོ་ལ་ཡོད་དགོས་རེད། ཨ་ནི་ལྷུང་བཟེད་ཀྱང་ཁོ་ལ་ཡོད་དགོས་རེད། ཅེས་ཚང་བྱས། དེའི་སྟེང་དུ་བསྙེན་པར་རྫོགས་པར་འདོད་པ་ན། ད་དེའི་སྟེང་དུ་ཨ་ནི་དགེ་སློང་སྒྲུབ་འདོད་ཡོད་པ་ཡིན་ན། དེ་ནི་དེའི་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་ མཁན་པོ་འོས་པ་གཅིག་གི་སྐུ་མདུན་ལ་བཅར་དགོས་ཡོད་ས་རེད། དེ་ནས་མཁན་པོར་འོས་པ་གཅིག་སྐུ་མདུན་བཅར་ནས་ད་ང་དགེ་སློང་སྒྲུབ་པའི་གི་འཆར་གཞི་ཡོད། དེ་ནས་དེ་འདྲའི་གི་ཐབས་ཤེས་གནང་རོགས་བྱེད་ཟེར་ཞུས། ཨ་ནི། མ་འོངས་པ་ན་རང་གི་མཁན་པོ་ཆགས་འགྲོ་མཁན་ད་ལྟ་མཁན་པོར་འོས་པ་དེ་རེད། མཁན་པོར་འོས་པ་དེས་ཨ་ནི་ལས་བྱེད་པའི་སློབ་དཔོན་དང་། ད་ལས་བྱེད་པའི་སློབ་དཔོན་དུ་འོས་པའི་དགེ་སློང་གཅིག་ལས་བྱེད་པའི་སློབ་དཔོན་ཟེར་ན་བསྒྲུབ་བྱ་ལ་གསོལ་བ་དང་བཞི། ད་སྡོམ་པ་ངོ་མ་དེ་བརྒྱུད་ནས་ཡོང་དགོས་རེད། ལས་སློབ་དེ་བརྒྱུད་ནས། དེ་བྱས་ཙང་ལས་བྱེད་པའི་སློབ་དཔོན་ཟེར་དུས་ལས་བྱེད་པའི་བསྒྲུབ་བྱ་ལ་གསོལ་བ་དང་བཞིའི་ཆོ་ག་བརྡ་སྤྲོད་པར་བྱེད་པའི་དགེ་སློང་དེ་རེད། བསྒྲུབ་བྱ་ལ་གསོལ་བ་དང་བཞིའི་ཆོ་ག་ཆ་ཚང་བརྡ་སྤྲོད་པར་བྱེད་མཁན་དགེ་སློང་དེ་ལ་ལས་བྱེད་པའི་སློབ་དཔོན་ཟེར་བ་རེད། ད་ལས་བྱེད་པའི་སློབ་དཔོན་དུ་འོས་པ་དེ་དང་། གསང་སྟེ་སྟོན་པ་སློབ་དཔོན་ཟེར་ན་བསྒྲུབ་བྱ་ལ་དགེ་སློང་གི་སྡོམ་པ་ཞུ་འདོད་མི་དེ་ལ་ལྐོག་ཏུ་བར་ཆད་བྱེད་མཁན་དེ་རེད། ཁྱོད་ལ་སྐྱོན་དེ་འདྲ་ཡོད་མེད། ཁྱོད་དེར་སྐྱོན་དེ་འདྲ་ཡོད་ན་དགེ་སློང་སྒྲུབ་རུང་གི་མ་རེད་ཟེར་ཏེ་ལྐོག་ཏུ་བར་ཆད་བྱེད་མཁན་དེ་རེད། འདི་ལ་གསང་སྟེ་སློབ་དཔོན་རེད། ད་ལྟ་ད་ཁོ་གསང་སྟེ་སློབ་དཔོན་གནང་ཆགས་ཡོད་མ་རེད། ད་འོས་པ་རེད་བ། མཁན་པོར་འོས་པ་དེ། མཁན་པོར་འོས་པ་དེ། ལས་བྱེད་པའི་སློབ་དཔོན་དུ་འོས་པ། གསང་སྟེ་སྟོན་པའི་སློབ་དཔོན་དུ་འོས་པ་དེ་ཚོ་དང་། ལས་གྲལ་དུ་འདུས་པའི་དགེ་སློང་རྣམས་ལ་ཟེར། ད་དགེ་སློང་སྒྲུབ་པའི་སྐབས་སུ་དེ་ནི་མཁན་པོ། ལས་ཀྱི་སློབ་དཔོན། ལས་སློབ། གསང་སྟེ་སྟོན་པ་མ་ཡིན་པའི་ཨ་ནི་དགེ་སློང་དགའ་རོགས་ཀྱི་ཚང་དགོས་ཀྱི་ཡོད་རེད། དེ་ནི་ཡུལ་དབུས་ན་ནི་དེང་སང་ཡིན་ན་10་འདྲ་པོ་ཅིག་མཐའ་འཁོབ་ཡིན་ན་ཉུང་མཐར་ལྔ་འདྲ་པོ་ཅིག་ཚང་དགོས་ཀྱི་རེད། ད་དེ་ལས་གྲལ་དེ་དགེ་སློང་སྒྲུབ་དུས་གང་ལ་ཡོང་དགོས་ཀྱི་རེད་བ། དེ་ལ་ཟེར་བ་ལས་གྲལ་དུ་འདུས་པའི་དགེ་སློང་རྣམས་ལ། ཨ་ནི་དགེ་སློང་སྒྲུབ་པའི་སྐབས་སུ། དེ་ལ་ངེས་པར་དུ་ཕེབས་དགོས་ཀྱི་དགེ་སློང་རྣམས་ལ་གསོལ་བ་བཏབ། ད་ཁྱེད་ཚོ་འདི་མི་དེ་འདྲ་ཅིག་དགེ་སློང་སྒྲུབ་པའི་འཆར་གཞི་འདུག་དེ་ཡིན་དུས་ཁྱོད་ཀྱིས་ལས་བྱེད་པའི་སློབ་དཔོན་གནང་རོགས་གྱིས། ཁྱོད་ཀྱིས་གསང་སྟེ་སྟོན་པའི་གནང་རོགས་གྱིས། ཁྱེད་རྣམས་དེ་ནས་དགེ་སློང་སྒྲུབ་པའི་སྐབས་སུ་དེ་ནས་ཆོ་ག་ལ་ཕེབས་རོགས་གྱིས་ཟེར་དགེ་སློང་གཞན་ལ་གསོལ་བ་བཏབ་ནས་ཟེར་བཏབ། དེ་རྣམས་ཀྱིས་ཀྱང་ད་ལས་བྱེད་པའི་སློབ་དཔོན་དུ་འོས་པ། གསང་སྟེ་སྟོན་པའི་སློབ་དཔོན་དུ་འོས་པ། དེ་མིན་ལས་གྲལ་དུ་འདུས་མཁན་དགེ་སློང་དེ་རྣམས་ཀྱིས་ཀྱང་། ཨ་ནི་ད་རང་རང་རྒྱུད་ལ་ལྟུང་བ་ཡོད་པ་ཡིན་ན། དེ་ནི་སྡོམ་པ་གནང་ག་ལ་འགྲོ་ཆོག་གི་ཡོད་ཟེར་ན། དེ་ཡིན་དུས་ག་ན་རང་རང་གི་ལྟུང་བ་བཤགས་འོ་བཤགས་པར་འོས་པ་རྣམས་བཤགས་ཟེར་ན། རང་རང་གི་རྒྱུད་ལ་ལྟུང་བ་བཤགས་པར་འོས་པ་ཡིན་ན་ཐམས་ཅད་དེ་མ་འགྲོ་སྔོན་དུ་བཤགས། བྱིན་གྱིས་བརླབས་ནས། བྱིན་གྱིས་བརླབས་ནས་འོས་པར་ཡིན་པ་ན་བྱིན་གྱིས་བརླབས་ནས་གང་ལྟར་དེ་ནི་དགེ་སློང་གི་སྡོམ་པ་གནང་ག་འགྲོ་དུས་གང་ལ་དེ་ནི་དགེ་སློང་སྡོམ་གཙང་བྱ་ནས་ལས་གྲལ་དུ་འདུས་པའོ་ཟེར་ཏེ་དགེ་སློང་གི་སྡོམ་པ་གནང་ས་ལ་ཨ་ནི་ཕེབས་དགོས་ཀྱི་ཡོད་རེད་ཞེས་པ་རེད། ད་དེ་ནས་མཁན་པོ་ཆེན་མོ་ད་འདིའི་རྗེས་ལ་འདི་ལས་ཡོང་དུས་རྩ་བ་ནང་ལ་ད་ནི་འདི་རེད་བ། ག་སུ་རེད། དང་པོར་བྱ་སྟངས་ཟེར་བ་རེད། ད་དེའི་རྗེས་ལ་མཁན་པོ་དང་། མཁན་པོ་དང་ཟེར། དང་པོར་བྱ་སྟངས་རྫོགས་པ་རེད། ད་མཁན་པོར་བྱ་སྟངས་ཟེར། མཁན་པོར་བྱ་སྟངས་ཟེར་ཏེ་མཁན་པོ་བསྐྱེད་པ་ནི་བསྙེན་པར་རྫོགས་པའི་མཁན་པོར་གསོལ་བ་བཏབ་པའོ་ཟེར་ན། ད་འདི་བསྙེན་རྫོགས་མཁན་པོ་དེ་ལ་གཏན་འཁེལ་གྱི་ཡོན་ཏན་གཉིས་དང་ལྡན་པ་ཞིག་དགོས་ཀྱི་རེད་ཟེར་བར་བྱུང་ན། དེ་ནས་བསྟན་པའི་ཡོན་ཏན་འདྲ་པོ་དེ་ད་ཉུང་མཐའ་ལ་དགེ་སློང་བསྒྲུབས་ནས་ལོ་10་ལོན་ཟིན་པ་ཅིག་དེ་ནས་དེའི་སྟེང་དུ་དེ་ནས་མཁས་པའི་ཡོན་ཏན་ལ་ལྔ་དྲུག་གི་ཡོན་ཏན་21་ཙམ་པོ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲའི་དགེ་སློང་ཅིག་དགོས་ཀྱི་ཡོད་རེད། བྱས་ཙང་བསྙེན་པར་རྫོགས་མཁན་པོར་གསོལ་བ་བཏབ་བོ། ཁྱེད་རང་ལ་གཏན་འཁེལ་གྱི་ཡོན་ཏན་ཆ་ཚང་ཚང་ཤག་ངས་དགེ་སློང་གི་སྡོམ་པ་ཞུས་པའི་མཁན་པོར་བྱས་ན་བྱེད་འོས་པོ་འདུག་ངེས་པར་དུ་གནང་རོགས་བྱེད་ཟེར་ན་གསོལ་བ་བཏབ་པ་རེད། གསོལ་བ་བཏབ་པ་རེད་བ། དེ་རེད། དེ་ནས་ཆོས་གོས་དང་། ད་དེའི་རྗེས་ལ་རྩ་བའི་ནང་ལ་དེ་ཡོང་འདུག་བ། ཆོས་གོས་གཉིས་དང་། གཉིས་དང་། ཆོས་གོས་གཉིས་དང་། གཉིས་དང་འབྲེལ་བ་རྒྱག་གི་རེད། ཆོས་གོས་གཉིས་དང་། ཆོས་གོས་གཉིས་དང་། ཆོས་གོས་དང་པོ་གི་ག་རེ་ཟེར་དགོས་རེད་ཟེར་ན། མཁན་པོས་ཆོས་གོས་གསུམ་བྱིན་ནས་བྱིན་གྱིས་བརླབས་ནས་གནང་བའོ་ཟེར་ན། ད་མཁན་པོར་འོས་པ་དེ་ད་དང་པོ་ཚང་ཚར་བ། ད་ལྟ་དེ་དགེ་སློང་མ་ཞུས་སྔོན་དུ་ཚང་ཁོ་ལོ་20་ལོན་དགོས་པ། ཆོས་གོས་གསུམ་ཚང་དགོས་པ། ལྷུང་བཟེད་ཚང་དགོས་ཀྱི་རེད། ད་ཚང་རེད། ད་ཚང་བ་ནང་བཞིན་མཁན་པོར་འོས་པ་དེ་གིས་ཨ་ནི་ཆོས་གོས་གསུམ་དེ་བྱིན་རླབས་གནང་ནས་ཨ་ནི་དགེ་སློང་སྒྲུབ་མཁན་གྱི་མི་དེ་ལ་མར་གནང་། གོན་བཅུག་པར་གོན་བཅུག་གྱོན་བཅུག་པ་རེད། ད་ཆོས་གོས་གཉིས་པ་ཟེར་ན་ག་རེ་ཟེར་བ་རེད། ཆོས་གོས་གཉིས་པ་ཟེར་ན་ད་དེ་ཆོས་གོས་གཉིས་དང་ཟེར། གཉིས་པ་དེ་ག་རེ་རེད་ཟེར་ན། གལ་སྲིད་ཆོས་གོས་བསྒྲུབས་ཟིན་པ་མེད་ན། གལ་སྲིད་ད་དགེ་སློང་སྡོམ་པ་སྒྲུབ་པའི་སྐབས་སུ་ཆོས་གོས་བཙེམས་ཚར་མེད་པ་ཡིན་ན། དེ་ནི་ཆོས་གོས་རྒྱུད་བྱིན། ད་ཆོས་གོས་བཙེམ་མེད་ཀྱི་རས་དེ་ཚོ་བྱིན་གྱིས་བརླབས་ནས་ཨ་ནི་དགེ་སློང་སྡོམ་པ་ཞུ་མཁན་དེ་ལ་མར་གནང་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནི་དེ་རེད་བ། ད་ལྷུང་བཟེད་ཟེར་ཏེ་ཆོས་གཉིས་དང་ལྷུང་བཟེད་གཉིས། ལྷུང་བཟེད་གཉིས་བྱུང་བ་རེད། ལྷུང་བཟེད་གཉིས་ཟེར་བ་རེད། ལྷུང་བཟེད་དང་པོའི་སྐད་ཆ་ག་རེ་བཤད་པ་རེད་ཟེར་ན། ལྷུང་བཟེད་དགེ་འདུན་ལ་བརྟེན་པ། ད་ལྷུང་བཟེད་རུང་བ་ཚད་དང་ལྡན་པ། དེ་ནི་དགེ་སློང་གི་སྡོམ་པ་ཞུ་མཁན་དེ་གིས་ནམ་མ་འོངས་པ་ན་བེད་སྤྱོད་བཏང་ཡ་དེ། དགེ་སློང་དེ་ལྷུང་བཟེད་དེ་དེ་ནི་ལས་གྲལ་དེ་ལ་ཚོགས་པའི་དགེ་འདུན་རྣམས་ལ་ སྤྱན་འབུལ་ཞུ་དགོས་རེད་ཞུས་བྱས། ད་ལྷུང་བཟེད་གཉིས་དང་ཟེར་གཉིས་པ་དེ་དོན་དག་ག་རེ་ཟེར། མཁན་པོས་བྱིན་གྱིས་བརླབས་གནང་བ་ཟེར། དེ་ནས་མཁན་པོར་འོས་པ་དེ་གིས་ད་ལྟ་ཁོའི་ལྷུང་བཟེད་དེ་བྱིན་རླབས་བྱས་ནས་ད་ཕྱིན་ཆད་བེད་སྤྱོད་འདི་བཏང་དགོས་རེད་ཟེར་ལྷུང་བཟེད་གནང་བ་རེད། འོ་འདི་བཤད་པ་རེད། ད་དེའི་རྗེས་ལ་ག་རེ་ད། རྩ་བ་ན་དེ་ཡོང་འདུག་ད་ལྟ་དེ་ཆོས་གོས་གཉིས་དང་ལྷུང་། བཀྲོ་བྱ་གསོལ་བ་གསང་སྟོན་དང་ཟེར། ད་དེ་བཀྲོ་བྱ་རེད། བཀྲོ་བྱ་ཟེར་བ་དེ་ག་རེ་ཟེར་བ་ཟེར་ན། ལས་སློབ་ཀྱིས་གསང་སྟེ་བསྟོད་པ་གང་ཡིན་པ་བྲིས་ནས་མཁན་པོར་ཞུགས་པའོ་ཟེར། མཁན་པོར་ཞུགས་པའོ་ཟེར་དུས་པ་ལ་དེ་ནས་ལས་སློབ་ཀྱིས་ད་ལས་ཀྱི་སློབ་དཔོན་གྱིས་ཁྱེད་དགེ་སློང་གསང་སྟེ་ལས་ཀྱི་སློབ་དཔོན་དེ་གིས་དགེ་སློང་གཞན་གསང་སྟེ་སྟོན་པའི་སློབ་དཔོན་དུ་འོས་པ་དེ་ལ་ཁྱེད་གསང་སྟེ་སྟོན་པ་གནང་ཡས་ལ་སྤྲོ་པོ་དེ་ག་ཚོད་གནང་འདོད་ཡོད་པ་ཡིན་ནམ་ཟེར་ཞུས་ཏེ་སྐད་ཆ་དྲིས་པ་རེད། དེ་རེད་བ། བཀྲོ་བྱ་ཞེས་པ་ནི་ལས་སློབ་ཀྱིས་གསང་སྟེ་སྟོན་པ་གང་ཡིན་བྲིས་ནས་བཀྲོར་ཞུགས་པའོ་ཟེར་ན། དེ་ནི་ལས་སློབ་ཀྱིས་གསང་སྟེ་སྟོན་པ་གང་ཡིན་བྲིས་ནས་དྲིལ་བསྒྲགས་བྲིས་ནས་བཀྲོར་ཞུགས་པའོ་སྟེ། ཁྱེད་ད་ལྟ་མི་འདི་གིས་དགེ་སློང་སྒྲུབ་པའི་སྐབས་སུ་ཨ་ནི་གསང་སྟེ་སྟོན་པ་གནང་ཡས་ཀྱི་ཐུགས་འདོད་གལ་ཡོད་པས་སྐད་ཆ་དྲིས་པ་རེད། དེ་དྲིས་པ་ར། དེ་ནི་ཁོ་ད་ཅེས་དྲིས་པ་རེད། དེ་ནི་ཁོ་གིས་ད་གནང་འདོད་ཡོད་ལབ་ནས་དེ་གནང་རོགས་བྱས་གསོལ་བ་བཏབ་དགོས་རེད་བ། དེ་ནི་གསོལ་བ་དེ་གྱིས་གསོལ་བ་བྱུང་བ་རེད། གསང་སྟེ་བསྐོ་བའི་ཆེད་དུ་དེ་ནི་གསོལ་བ་འབའ་ཞིག་ལས་བྱེད་པའོ་ཟེར་བའོ་སྟེ། དེ་ནི་ད་ལྟའི་གསང་སྟེ་སྟོན་པ་བྱས་ན་འགྲིག་ས་རེད་བསམ་གི་གསང་སྟེ་སྟོན་པ་བྱས་ལ་དགའ་བོ་ཡོད་མཁན་མི་དེ་ཨ་ནི་ད་གསང་སྟེ་སྟོན་པ་བསྐོ་བཞག་བྱས་ཆེད་དུ་དགེ་འདུན་སྤྱི་ལ་གསོལ་བ་ཚར་གཅིག་བཏབ་དགོས་པ་རེད། མདོ་འདི་ལ་བཤད་བྱས་པ་རེད། གསང་སྟོན་ཞེས་བྱ་བ་ཞེས་པ་ད་འདིའི་རྗེས་ལ་གསང་སྟོན་ཟེར་འདི་རྩ་བ་ནས་འདི་ཡོང་གི་འདུག་བ། དེ་ནས་བཀྲོ་བྱ་གསང་སྟོན་དང་གསང་སྟོན་ཟེར་ག་གསང་སྟོན་ཞེས་པ་ནི་གསང་སྟེ་སྟོན་པའི་སློབ་དཔོན་གྱིས་བསྒྲུབ་བྱ་ལ་ལྐོག་ཏུ་བར་ཆད་དྲི་བའོ་ཟེར་ན། དེ་ནས་གསང་སྟེ་སྟོན་པའི་སློབ་དཔོན་ད་ནི་དགེ་འདུན་སྤྱི་ལ་གསོལ་བ་བཏབ་ཚར་བ། ད་ལྟའི་མི་དེ་དེ་ནས་དགེ་སློང་གསར་བ་སྒྲུབ་མཁན་དེ་གིས་གསང་སྟེ་སློབ་དཔོན་གནང་རོགས་བྱེད་ཟེར་དགེ་འདུན་གནང་བཅུག་རོགས་བྱེད་ཟེར་དགེ་འདུན་སྤྱི་ལ་ཞུ་བ་ཕུལ་ཚར་བ་རེད་བ། དེ་ནས་ཞུ་བ་ཕུལ་ཚར་བའི་གསང་སྟེ་སྟོན་པའི་སློབ་དཔོན་དེ་ད་བསྐོ་བཞག་བྱས་པ། གསང་སྟེ་སྟོན་པའི་སློབ་དཔོན་བསྐོ་བཞག་བྱས། བསྐོ་བཞག་བྱེད་མཁན་དེ་ནི་གསང་སྟེ་སློབ་དཔོན་དེ་ཡིས་བསྒྲུབ་བྱ་ལ་ལྐོག་ཏུ་བར་ཆད་དྲི་བའོ་ཟེར། ད་ལྟ་དགེ་སློང་གསར་བ་སྒྲུབ་མཁན་མི་དེ་ལ་ལྐོག་ཏུ་ཁྲིད་ནས་ཨ་ནི་ཁྱོད་ལ་ད་འདི་ནི་ག་སོ་རེད། ད་འདི་བར་ཆད་ཡོད་མེད་སྐད་ཆ་དྲིས་པ་རེད། ཕ་ཡི་གནང་བ་མ་སྤྲད་པ་དེ་འདྲ་མིན་ནམ། དེ་མ་ཡི་གནང་བ་མ་སྤྲད་པ་དེ་འདྲ་མིན་ནམ། རྒྱལ་པོའི་གནང་བ་མ་སྤྲད་པ་དེ་འདྲ་མིན་ནམ། ཁྱོད་དེ་ནི་ག་སོ་རེད། མ་ནིང་འདྲ་བོ་དེ་མིན་ནམ། ད་ལ་སོགས་པའི་ལྐོག་ཏུ་བར་ཆད་དྲིས་དགོས་རེད། བར་ཆད་དྲིས་པ་རེད། འོ་འདི་ཤེས་སོང་། ད་དེ་ནི་རྩ་བའི་ནང་ཞུ་དང་ཟེར་དུས་ཞུ་དང་ཟེར་ཡོད་འདུག་ག་ཞུ་དང་གསོལ་བ། གསོལ་བ་དང་ཞུ་དང་ཟེར་ཏེ་འོ་ད་འདི་བཞག་ན་འགྲིག་ས་རེད། འོ་དེ་ཤེས་པ་ལགས་སོ།